ཡ། ད་ད་གིན་ང་ཚོ་མཚམས་འདི་ག་བ་ཡིན་ཏེ་ཡ། འོ་ད་འདི་ཡིན་ཟེར། ཀ་ཐོག་དེ་དང་ཀ་ན་པ། བསྲེགས་དང་བཅས་སུ་འཚོ་བ་ནི། དོན་མེད་ཟོས་བྱས་ཐར་པ་ཡི། དོན་དུ་བདག་མགོ་ཅི་ཞིག་འདར་ཟེར་དེ་རོ། བྱས་ཙང་ད་ཀ་ཐོག་ལ་དད་པ་དང་ཀ་ན་པ་ལ་དད་པ་དེ་ལྷ་མོ་ཀ་ན་པ་ལ་དད་པ་བྱེད་མཁན་དང་ལྷ་མོ་ཀ་ཐོག་ལ་དད་པ་བྱེད་མཁན་དེ་ཚོ་གིས་སོ་སོའི་གི་ལུས་པོ་འདི་གི་དེ་བསྲེགས་པ་དང་སོ་སོའི་ལུས་པོ་བཅད་པ་དང་དེ་འདྲའི་གི་ཚོར་བའི་འཚོ་བ་སྡུག་བསྔལ་འདི་གི་དེ་དོན་དག་མེད་པ་བྱས་ནས་ཁོ་ཚོས་གི་དང་དུ་བླངས་ནས་བཟོད་པ་བྱེད་ཀྱི་འདུག་ན། ཨ་ནི་ཁྱེད་རང་སེམས་ཅན་ཐམས་ཅད་ཨ་ནི་གཏན་དུ་བདེ་བ་ལ་བཀོད་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་ཐར་པ་དོན་དུ་གཉེར་གྱི་ཡིན་ཟེར་གྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་གྱི་ཡིན་ཟེར་གྱི་ཡོད་པ་ཡིན་ཙང་ཐར་པ་ཡི་དོན་དུ་ཡང་ན་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་དོན་དུ། ཐར་པ་ཐོབ་ཡས་ཀྱི་དོན་དུ་ལ་བདག་ཁྱོད་རང་གིས་བདག་ཁྱོད་རང་གིས་བདག་ཀོ་ཟེར་ཀོ་ཟེར་ཞུ་དོ། བདག་ཀོ་ཟེར་དེ་ཀོ་ཟེར་དེ་ནི་ནི་གི་བརྡ་རྙིང་ལ་ནི་ཟེར་དེ་བདག་ཀོ་ཟེར། འདི་གོ་བྲིས་ཤག་གོ་མ་རེད་ཀོ་རེད། ཀ་ན་རོ་ཀོ་རེད། ཁྱེད་རང་ཚོ་དེབ་ནང་ལ་ག་རེ་བྲིས་འདུག་ཀ་ན་རོ་ཀོ་བྲིས་འདུག་ག་ན་རོ་གོ་བྲིས་འདུག་ཀ་ན་རོ་ཀོ་བྲིས། ཨོ་ཀ་ན་རོ་ཀོ་རེད། ད་ཡང་འདི་ནོར་འདི་ད་བདག་ཀོ་རེད་དེ། ཀོ་ལབ་ཡ་དེ་བརྡ་རྙིང་ནང་ལ་ན་གི་གུ་ནི་རེད། བྱས་ཙང་ན་གི་གུ་ནི་ལབ་པ་ཡིན་ན་དོན་དུ་བདག་ནི་ཅི་ཕྱིར་འདར་རེད་ད། བདག་ཁྱོད་རང་ག་རེ་བྱས་ནས་ཨ་ནི་འདར་གི་ཡོད། ཞེད་ཀྱི་ཡོད། སྡུག་བསྔལ་ལ་ཞེད་སྣང་ག་རེ་བྱས་ནས་བྱེད་ཀྱི་ཡོད། སྡུག་བསྔལ་ལ་ཞེད་དགོས་མ་རེད་གསུངས། ད་དོན་དག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན། སྡུག་བསྔལ་ལ་ཞེད་དགོས་ཡ་ཡོད་མ་རེད། སྡུག་བསྔལ་དང་དུ་ལེན་དགོས་རེད། མི་དེ་ཚོས་དོན་དག་གང་ཡང་མེད་པར་སྡུག་བསྔལ་ཆེན་པོ་དེ་འདྲ་དང་དུ་ལེན་གྱི་འདུག་ཨ། ཁྱེད་རང་གིས་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡས་ཀྱི་སྡུག་བསྔལ་འདི་སྡུག་བསྔལ་ཆེན་པོ་ཞིག་མ་རེད། འདི་དང་དུ་ལེན་པ་ཡིན་ན་ལེན་འོས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་ད་འདི་གསུང་གི་ཡོད་པ་ད། མཁྱེན་སོང་། འོ་ད་དོན་དག་རྡོག་རྡོག་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་བྱས། ད་འདི་ནས་ད་འདི་འོག་གི་ཚིགས་བཅད་འདིར་དང་། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས། ད་འདི་གནད་འགག་ཚ་བོ་ཞིག་རེད། འདི་ཚིགས་བཅད་འདི་ཁྱེད་རང་ཚོ་མང་པོ་གོ་མྱོང་ཡོད་ཀྱི་རེད། བྱས་ཙང་ང་རང་ཚོ་སྡུག་བསྔལ་ཟེར་ཡ་འདི་ཨ་ནི་ཆུང་ཆུང་ནས་གོམས་ཡ་ཡོད་རེད་ཟེར། ད་གོམས་ཡ་ཡོད་རེད། གོམས་ན་ག་རེ་ཡིན་ན་ཡང་ཨ་ནི་དཔེར་ན་ང་ཚོ་སློབ་སྦྱོང་ག་རེ་བྱེད་ན་ཡང་དང་པོ་དཀའ་ངལ་ཡོད་རེད་བ། སྡུག་བསྔལ་ཡོད་པ་རེད་བ། དཔེར་ན་ཆ་བཞག་ཡིན་ན་རྩེད་མོ་རྩེ་མཁན་ཡིན་ན་ཡང་གི་ཊར་བཏང་མཁན་ཡིན་ན་འདྲ་འདུག་རྩེད་མོ་རྩེ་མཁན་ཡིན་ན་འདྲ་ལམ་སང་ཤེས་ཀྱི་མ་རེད་བ། སྡུག་བསྔལ་ཡོད་རེད་བ། ཁོ་དཀའ་ལས་རྒྱག་དགོས་རེད་བ། དཀའ་ལས་དང་སྡུག་བསྔལ་མེད་པ་ཞིག་ཅི་ཡོད་མ་རེད་གསུངས་པ་ད། ཙེ་སྡུག་བསྔལ་ཡོད་རེད་དེ་དཀའ་ལས་ཡོད་རེད་དེ་དཀའ་ལས་འདི་དང་དུ་ལེན་ནས་གོམས་སོང་ན་དགའ་རོགས་སོང་ནས་དཀའ་ལས་འདི་དཀའ་ལས་མ་ཡིན་པ་ཆགས་བྱས། ཨ་ནི་ག་ལ་ལས་སླ་པོ་འདྲ་པོ་ཆགས་བསྡད་བྱས། འོ་འདི་འདྲ་ཆགས་འགྲོ་གི་རེད། ཙེ་ང་ཚོ་སློབ་སྦྱོང་བྱས་ཡིན་ན་འདྲ་འདུག་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་ཡིན་ན་འདྲ། ཡང་ང་རང་ཚོ་མི་ཚེ་ད་ག་རང་ན་རྩེད་མོ་རྩེ་ཡ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ། དང་པོ་མི་ལས་ཀ་ག་རེ་འགོ་བཙུགས་པ་ཡིན་ན་འདི་ཨ་ནི་ག་རེ། སྡུག་བསྔལ་ཡོད་པར་སྡུག་བསྔལ་མེད་པའི་ལས་ཀ་ཅི་ཡོད་མ་རེད་བ། ད་འདི་གསུང་གི་ཡོད་ད། བྱས་ཙང་ད་ལྟ་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གསུང་གི་ཡོད་པ་ཡིན་ཙང་སྡུག་བསྔལ་ཡོད་པ་རེད། སྡུག་བསྔལ་དང་དུ་ལེན་དགོས་རེད་གསུངས་པ། བྱས་ཙང་གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་རེད་བ། བྱས་ཙང་ང་ཚོ་དང་པོ་འགོ་བཙུགས་དུས་གོམས་ཀྱི་ཡོད་མ་རེད། གོམས་གོམས་གོམས་བྱས་ལས་ཀ་དེ་བྱེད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 ་གོམས་སོང་ན། འདི་གོམས་ནས་གོམས་པ་ཟེར། བྱས་ནས་གོམས་པ་འདི་ལ་གོམས་ནས་གོམས་པ་ཟེར་བ་རེད། བྱས་ཙང་གོམས་སོང་ན་ག་ལེ་ག་ལེ་གོམས་ནས་ཕར་གོམས་སོང་ན་ལས་ཀ་ག་རེ་ཡིན་ན་ལས་སླ་པོ་དེ་འདྲ་མ་ཆགས་པ་དེ་འདྲ་ཅི་ཡོད་མ་རེད། དཔེར་ན་ཆ་བཞག་ན་ཨིན་ཇི་སྐད་རྒྱབ་མཁན་ཡིན་ན་དང་པོ་དེ་བ་ལ་ཨིན་ཇི་སྐད་རྒྱབ་དུས་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། ངས་ཚིག་ག་རེ་བེད་སྤྱོད་བཏང་དགོས་རེད། ག་འདྲས་བེད་སྤྱོད་བཏང་དགོས་རེད། ཚིག་སྔ་མ་ག་རེ་བེད་སྤྱོད་བཏང་དགོས་རེད། ཕྱི་མ་ག་རེ་བེད་སྤྱོད་བཏང་དགོས་རེད། བསམ་བློ་མང་པོ་ཅིག་བཏང་ནས་རྒྱབ་དགོས་ཡ་ཆགས་ཀྱི་ཡོད། ད་ཁོ་ཨིན་ཇི་སྐད་རྒྱབ་རྒྱབ་རྒྱབ་ཕྱིན་དགའ་རོགས་སོང་ནས་བོད་སྐད་རྒྱབ་པ་སོགས་འདྲ་བོ་བྱས་ནས་བསམ་བློ་ཁྱོན་བཏང་མ་དགོས་བྱས་ཁོ་ལས་སླ་པོ་ཕྱིན་ཐོན་ཡོང་བ། ད་དེ་དུས་གོམས་ཚར་བ། ཅི་ད་གོམས་ཚར་དུས་ལས་སླ་པོ་ཆགས་ཚར་རེད། གོམས་ཚར་བའི་རྗེས་ལ་ལས་སླ་པོ་མ་ཆགས་མཁན་དེ་འདྲ་ཅི་ཡོད་མ་རེད། ད་ང་ཚོ་ཕལ་སྐད་ཐོག་ནས་ཞུ་བ་ཡིན་ན་དེ་གོམས་ན་སླ་བ། སླ་བ་ཟེར་ན་ལས་སླ་པོ་ཟེར་བ་ར། མི་འགྱུར་བའི་ད་ཤེས་ཡོན་གྱི་དངོས་པོ་ག་རེ་ཡིན་ན་གང་ཡང་ཡོད་མ་རེད་ཟེར་བ། ད་དངོས་པོ་ག་རེ་ཡིན་ན་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་གོམས་ཡ་དེ་ག་དུས་ཆགས་ཀྱི་རེད་ལབ་ན་སྡུག་བསྔལ་ཆུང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 ་དེ་ཚོ་ལ་ཨ་ནི་ལས་ཀ་བྱས་ནས་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་ཕར་བྱས་ནས་ཨ་ནི་གོམས་དགོས་རེད་མ་གཏོགས་གོམས་ཡ་ཡོད་མ་རེད་བ། བྱས་ཙང་སྡུག་བསྔལ་ཆུང་ཆུང་ལ་ཞེད་རྒྱུ་ཡོད་མ་རེད། དེ་བས་གནོད་པ་ཆུང་གོམས་དགོས་རེད། ད་གོམས་ནས་ཕར་གོམས་པར་བྱེད་དགོས་རེད་ཟེར་བ། ད་གནོད་པ་ཆུང་ཆུང་དེ་ཚོ་བྱས་ནས་ཕར་གོམས་དགོས་རེད་ཟེར་བ། ད་དེ་བས་གནོད་པ་ཆུང་དེ་ཕར་གོམས་པ་ཡིན་ན། བྱས་ནས་ཕར་གོམས་པ་ཡིན་ན། གོམས་པའི་རྒྱུ་མཚན་གྱིས་གནོད་པ་ཆེན་པོ་དེ་ཚོ་ ཨ་ནི་ལས་སླ་བོ་ཅན་བྱེད་ཐུབ་ཡ། ཆུང་ཆུང་དེ་ཚོ་བྱེད་ཐུབ་པ་ཡིན་ན་དགའ་རོགས་སུ་ནི་ཆེན་པོ་ཆེན་པོ་དེ་ཚོ་བྱེད་ཐུབ་ཡ། ཨ་ནི་ཆེན་པོ་བྱེད་ཡ་ལ་དཀའ་ལས་མེད་པ། ཆེན་པོ་བྱེད་ཡ་ལ་འདོད་པ་ཡོད་པ། ཆེན་པོ་བྱེད་ཡ་སྡུག་བསྔལ་ཆེན་པོ་དེ་ཚོ་དང་དཀའ་ངལ་ཆེན་པོ་དེ་ཚོ་ལ་གདོང་ལེན་བྱེད་ཡ་ལ་ཨ་ནི་དགའ་བོ་ཡོང་ཡ་དང་བཟོད་པ་བྱེད་ཡ་ལ་སོགས་པ་ཡོང་གི་རེད། བྱས་ཙང་གནོད་པ་ཆེན་པོ་དེ་ཚོ་བཟོད་པར་བྱེད་ཐུབ་ཀྱི་རེད། ད་བྱེད་ཐུབ་ཀྱི་རེད་ཟེར་བ། བྱོས་ཟེར་དུས་ཙམ་པ་ལ་བྱེད་ཐུབ་ཀྱི་རེད། བྱས་ཙང་ང་ཚོ་སྡུག་བསྔལ་ཆུང་ཆུང་དེ་ཚོ་འཁྱེར་མ་ཐུབ་ན་ད་ང་རང་ཚོ་མི་ཚེ་ནང་ལོགས་ལ་རེད་ད། ཨོ་ཡ། ད་ད་ལྟ་ང་རང་ཚོ་མི་ཚེ་ནང་ལ་དཀའ་ངལ་ཆུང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 ་དེ་འདྲ་ཡོད་རེད་བ། ཁ་ཤས་དེ་ཚོ་ལ་ཉོབ་བསྡད་མཁན་དེ་འདྲ་དང་ཉོབ་སྣང་འདྲ་བོ་བྱེད། ཨོ་ཡ། ཨ་ནི་ཐ་ན་ཡིན་བྱས་ནས་ཨ་ནི་དགའ་རོགས་སུ་ནི་ཨ་ནི་གཅིན་པ་ཡིན་ན་བཏང་ག་འགྲོ་ཉེན་མ་འཕྲོད་ཅིག་ཉལ་སའི་ནང་ལ་པའིབ་དུ་འཐེན་ནས་གཅིན་པ་བཏང་ཡས་ཀྱི་དུས་ཚོད་དེ་འདྲ་སླེབས་ཉེན་ཁ་ཡོད། ད་དགའ་རོགས་སུ་ནི་ཉོབ་ནས་བས། དགོས་ངེས་རྒྱུན་འདུག་གོ་མ་རེད། མི་རྣམས་ཚོས་ལས་ཀ་བྱེད་དེ་ངེད་ཚོ་ཁོ་འདི་ཡོད་མ་རེད་བ། གད་དགོས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ག་ལེ་ག་ལེ་དཔེ་གཙང་མ་བཟོ་ཡ་ན་གད་རྒྱག་ཡ་ན་ག་རེ་ཡིན་ན་གོམས་བསྡད་ན། ཨ་ནི་རྗེས་མ་ག་ལེ་ག་ལེ་སོ་སོ་ནང་གཙང་མ་བཟོ་ཡ་དེ་ཚོ་ལ་ཡག་པོ་གོམས་བསྡད་ཡོད་ན། ག་ལེ་ག་ལེ་ཕྱི་ལོགས་ད་སྤྱི་ཚོགས་ཀྱི་ཨ་ནི་སོ་སོ་སྡོད་ཁང་ཧོ་སི་ཊེལ་དེ་ཚོ་གཙང་མ་བཟོ་ཡ། དེ་ནས་ཕར་སློབ་གྲྭ་གཙང་མ་བཟོ་ཡ་དེ་ཚོ་གོམས་ཡོང་གི་རེད། དེ་ཚོ་ལས་ཀ་དེ་ཚོ་ལ་གཡོལ་གི་མ་རེད། ཁ་ཤས་ཁ་ཤས་འདུག་མགོ་བདེ་པོ་དང་སྤྱང་པོ་ཡིན་མདོག་མདོག་འདྲ་བོ་བྱས་ནས་ལས་ཀ་ག་བ་ཡིན་ན་གཡོལ་བསྡད་ག་བྱེད་དུས་ལས་ཀ་གཡོལ་ན་སོ་སོ་སྡུག་གྱོང་རེད་མ་གཏོགས། ད་ངས་ནམ་རྒྱུན་རྟག་པར་ཞུ་དུས་མ་ཎི་བགྲངས་པ་དང་དེ་ཚོ་ཅིག་ཕྱག་འཚལ་བ་དང་སྐོར་ར་བསགས་པ་དེ་ཚོ་ཡག་པོ་ཞེ་པོ་རེད་དེ། ཡག་ཤོས་དེ་སློབ་གྲྭ་ཕྲུ་གུ་དེ་ཚོ་ལ་བསོད་ནམས་ཀྱི་ཚོགས་བསགས་ཡ་དེ་སོ་སོའི་ཁོར་ཡུག་གཙང་མ་བཟོ་ཡ་དེ་རེད། དངོས་གནས་དྲང་གནས་ཁོར་ཡུག་གཙང་མ་བཟོས་ན་སོ་སོ་ལ་ཕན་གྱི་རེད་ལ་མི་ག་ཚོད་ལ་ཕན་ཐོགས་ཡོང་གི་རེད། ཆོས་ལབ་ན་ད་དེ་ངོ་མ་དེ་ར་རང་གཞན་གཉིས་ཀ་ལ་ཕན་པའི་ལས་ཀ་དེ་ད་ཆོས་རོ། ད་ཆོས་ངོ་མ་དེ་རེད་བ། ར་ཆོས་ཀྱི་ཉམས་ལེན་ཟེར་དེ་བསོད་ནམས་ཀྱི་ཚོགས་བསགས་ཡ་ཡག་ཤོས་འདི་ད། དངོས་གནས་དྲང་གནས་རེད་ད། ཙང་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད། ཁྱེད་རང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་བསོད་ནམས་ཀྱི་ཚོགས་ཡིན་གཅིག་མིན་གཅིག་བསགས་དགོས། ཡིན་གཅིག་མིན་གཅིག་དགེ་བ་བསགས་དགོས། བསོད་ནམས་ཀྱི་ཚོགས་བསགས་ཐུབ་ན་ཨ་ནི་རྗེས་མ་ག་ལ་འདི་ཡོང་གི་རེད། ག་རེ་ཟེར་བ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་སོ་སོ་ག་ལ་བ་རེད། བྱ་བ་ལམ་ལྷོང་ཡོང་ཡ་དང་སོ་སོ་སྤུན་སྤུན་མཆེད་དེ་ཚོ་ཡག་པོ་ཡོང་ཡ། གཞན་ང་ཚོ་སློབ་སྦྱོང་བྱེད་པའི་སྒང་ལ་བསོད་ནམས་ཞེ་དྲག་མ་བསགས་ན། སློབ་སྦྱོང་ཡག་པོ་མ་ཤེས་པ་དང་ཡང་རིགས་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན་སོ་སོ་ལ་ནད་ན་ཚ་མང་པོ་ཡོང་ཡ་དང་། ཡང་སོ་སོ་ལ་མ་ཡོང་པ་ཡིན་ན་སོ་སོ་ནང་མི་སྤུན་མཆེད་ལ་ཆག་སྒོ་མང་པོ་ཅིག་འཕྲད་བསྡད་པའི་རྐྱེན་གྱིས་ད་སོ་སོ་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་ཡོང་བསྡད་པ་སོགས་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་གསུང་གི་ཡོད། ཞིང་གི་མཐུ་ལ་རྒྱབ་རྟེན་གྱིས་ཤིག་ཨང་། ཞིང་གི་མཐུ་ཟེར་ཡ་དེ་ད་བསོད་ནམས་ཀྱི་ཚོགས་དེ་གི་རྒྱབ་རྟེན་བྱེད་དགོས་རེད་ཅེས་གསུང་གི་ཡོད་རེད་ད། མཁྱེན་སོང་། འོ་ད་འདི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ཨ་ནི་སློབ་གྲྭ་འདྲ་ཞིག་ཐོན་པ་ཡིན་ན་ད་རེད་དོ། སློབ་གྲྭ་ཐོན་ལག་ཁྱེར་ཡོད་པ་གཅིག་པར་དེ་མི་ཁ་ཤས་མི་ཁོ་སློབ་གྲྭ་ཐོན་ནས་ལས་ཀ་ག་བ་བྱེད་ན་ལམ་ལྷོང་ཆེན་པོ་མི་ཚང་མས་དགའ་བོ་བྱེད་ས་འདི་འདྲ་ཡོང་གི་རེད། ད་མི་ཁ་ཤས་ནི་དངོས་གནས་དྲང་གནས་སློབ་སྦྱོང་གཅིག་པ་ཐོན་པ་ཡིན་ཏེ་ཁོ་འཇོན་ཐང་ཞེ་དྲག་མེད་བསྡད་པ། མི་ཡི་ཅིག་ལྟ་སྟངས་ཡག་པོ་མེད་བསྡད་པ་འདི་འདྲ་མང་པོ་ཡོང་གི་རེད། དེ་སོ་སོ་གི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཡོད་མེད་དང་དབང་ཐང་ཡོད་མེད་ཟེར། དབང་ཐང་ཟེར་དེ་མིའི་ཚོགས་བསགས་ཡོད་མེད་ཀྱི་ད་རག་ལས་ཀྱི་འདུག་འོ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དབང་ཐང་ཟེར་དགོས་ཡ་དེ་ད་གལ་ཆེན་པོ་རེད། འོ་ད་དེ་འདྲས་རེད། དེ་བས་གནོད་པ་ཆུང་བསྒོམས་པས་གནོད་པ་ཆེན་པོ་བཟོད་པར་བྱོས་ཟེར། ད་གནོད་པ་ཆུང་ངུ་དེ་ཚོ་བསྒོམས་ན་དཔེ་འདྲ་བོ་ག་རེ་བཞག་ཡ་རེད་ལབ་ན་དཔེ་འདི་རེད། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡིས། དོན་མེད་སྡུག་བསྔལ་ཅིས་མི་མཐོང་། བྱས་ཙང་ང་རང་ཚོ་དཔེ་ཆ་བཞག་གི་ཡིན་ན། རེད་བ། དཔེར་ན་རྒྱ་གར་ལུང་པ་ནང་ལ་སྦྲུལ་ཡོད་ས་གི་ལུང་པ་བརྩི་གི་ཡོད་རེད་བ། བྱས་ཙང་སྔོན་མ་འདི་བ་ལ་སྦྲུལ་མེད་ས་གི་ལུང་པ་དེ་འདྲས་ནི་ཨ་ནི་སླེབས་འོང་དུས་ཙམ་པ་ལ་རྒྱ་གར་ལ་སྦྲུལ་ལུང་པ་རེད་ལབ་ནས་ཞེད་སྣང་ཞེ་པོ་བྱེད་ཀྱི་ཡོད་ས་རེད། ད་ལུང་པ་ལ་སྦྲུལ་ཞེ་པོ་ཅིག་ཡོད་རེད་ལབ་དུས་ཙམ་ཞེད། ཡིན་ནའི་རྒྱ་གར་ལ་དངོས་སུ་སླེབས་དུས་ཉི་མ་རྟག་པར་སྦྲུལ་མཐོང་མཐོང་པ་དེ་འདྲ་གང་ཡང་མ་རེད་བ། ག་རེ་ག་རེ་བཟོས་ནས་སྦྲུལ་ཨ་ནི་ད་དང་པོ་དེ་བ་ལ་སྦྲུལ་གོ་འོང་དུས་ནས་ཞེད་ཡ་དེ་འདྲ་རེད། རྗེས་ལ་སྦྲུལ་གོ་འོང་ནས་ཞེད་ཡ་ག་སྦྲུལ་ཡོད་ས་གི་ལུང་པ་ལ་སླེབས་སྦྲུལ་མཐོང་སོ་སོའི་མདུན་ལ་འགྲོ་བསྡད་ཡོད་ན་ཡང་ཞེད་སྣང་མེད་མཁན་ཆགས་གོམས་འགྲོ་གི་འདུག་ཨ། བྱས་ཙང་གོམས་ན་དེ་འདྲ་གོམས་འགྲོ་ཡ་འདུག་ཨ་ཟེར་བ། ད་བྱས་ཙང་འདིར་སྦྲུལ་དང་ཤ་སྦྲང་ཤ་ཡི་སྦྲང་བུ། ཨོ་ད་རྒྱ་གར་འགྲོ་བ་ཆ་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་དཔེ་དུག་སྦྲང་ཞེ་པོ་ཡོད་རེད་ཟེར་བརྗོད་ར། ཨོ་ད་དེ་འདྲ་ཡོད་རེད། ད་ཨ་ནི་བཀྲེས་པ་དང་སྐོམ་པ། ཨ་ནི་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་ཚོ་ད་རེད། ད་གྲོད་ཁོག་དང་པོ་ལྟོགས་འོང་དུས་ཏིས་ཡོད་རེད་བ། ག་ལ་ར་མ་བདེ་བ་འདྲ་ཞིག་ཡོད་རེད་དེ། རྗེས་ལ་ཁོ་ཡང་གྲོད་ཁོག་སྟོང་པ་བསྡད་བསྡད་ཕྱིན་དགའ་རབ་སོང་ནས་གྲོད་ཁོག་ལྟོགས་ཡ་དེ་བརླག་འགྲོ་གི་འདུག་ག་ལེ་ག་ལེ་གོམས་འགྲོ་གི་འདུག་འོ་དེ་འདྲའི་འདྲ་བོ་གསུངས་པ་རེད། ཁ་སྐོམ་པ་དེ་ཚོ་ཡི་ད་རེད། དེ་འདྲའི་གི་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡིས། དོན་མེད་སྡུག་བསྔལ་ཅིས་མི་བཟོད། གཡན་པ་ལབ་ཡ་དེ་ག་རེ་ལབ་ན་ཟ་འབྲུ་ལངས་ཡ་གི་ན་ཚ་ཅིག་དང་། ང་ཚོ་ནམ་རྒྱུན་ཟ་འཕྲུག་ལངས་ཡ་ན་ཚ་ཅིག་གཡན་པ་ཟེར། བྱས་ཙང་གཡན་པ་ལབ་ཡ་དེ་ན་ཚ་ན་བ་ཡིན་ན་དང་པོ་དེ་བ་ལ་ད་ཟ་འཕྲུག་ཞེ་པོ་ལངས་ཀྱི་ཡོད་ས་རེད། དཀའ་ལས་ཞེ་པོ་ཡོད་ས་རེད། རྗེས་དེ་བ་ལ་ཡང་གོམས་ནས་ན་ཚ་དེ་ཡོད་པ་ཡིན་ན་ཟ་འཕྲུག་ཞེ་དྲག་མ་ལངས་ངེས་འོ་ཨེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ད་བྱས་ཙང་འོ་དེ་འདྲའི་གི་གོམས་པའི་དབང་གིས་དེ་འདྲ་ཆགས་འགྲོ་གི་འདུག་དེ་ཚོ་ཅིས་མི་མཐོང་དེ་མཐོང་གི་འདུག་བྱས་ཙང་ང་ཚོ་སྡུག་བསྔལ་འདི་གའི་དེ་ལ་ ག་ལེ་ག་ལེ་བཟོད་སྒོམ་བྱས་ན་ཨ་ནི་ག་ལེ་ག་ལེ་སྡུག་བསྔལ་དེ་ཆུང་རུ་འགྲོ་གི་ཡོད་པ་དེ་ཚོ་དངོས་ཡོད་གནས་ཚུལ་ལ་ཅིས་མི་མཐོང་སྟེ་མཐོང་གི་འདུག་ཨ་ཟེར་བ་དེ། དོན་མེད་སྡུག་བསྔལ་ཅིས་མི་མཐོང་སྟེ། དོན་མེད་པའི་སྡུག་བསྔལ་དེ་ཚོ་ང་ཚོ་ག་ལེ་ག་ལེ་སྒོམ་སོང་ན། ག་ལེ་ག་ལེ་ཁོ་གོམས་སོང་ན་ཨ་ནི་སྡུག་བསྔལ་དེ་གའི་བརླག་འགྲོ་ཡ་དེ་མེད་པ་ཆགས་ཡ་དེ་ཅིས་མི་མཐོང་། ག་རེ་བྱས་མཐོང་མི་འདུག་མཐོང་གི་འདུག་ཨ། དེ་དང་གཅིག་པ་གཅིག་རྐྱང་ནི་ང་རང་ཚོ་སློབ་སྦྱོང་བྱེད་པ་ཡིན་ན་ད་ང་རང་ཚོ་ཆོས་བསམ་བློ་མེད་མཁན་གྱི་སྤྱི་བཏང་གི་སློབ་སྦྱོང་བྱེད་མཁན་མི་ཡིན་པ་ད་དེ་ཚོ་ལ་དཀའ་ངལ་ཡོད་རེད་དེ་སྡུག་བསྔལ་དེ་གོམས་ཡ་ཡོད་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་རེད། གོམས་ཡ་ཡོད་རེད་ཟེར་བ་ད་སྡུག་བསྔལ་དེ་གའི་གོམས་འགྲོ་གི་རེད་ཟེར། བྱས་ཙང་ད་འདི་གསུངས། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱེད་དེ། དེ་ལྟར་བྱས་ན་གནོད་པ་འབད། ད་ང་རང་ཚོ་སློབ་སྦྱོང་བྱེད་པའི་སྒང་ལ་དམིགས་བསལ་གྱི་ཆོས་ཉམས་ལེན་བྱེད་མཁན་དེ་ན་སྔ་མ་ད་པའི་ཆོས་པ་འདི་ཚོ་ཨ་ནི་བློས་བཏང་ནས་འགྲོ་དུས་ཙམ་པ་ལ་ཨ་ནི་གནམ་གཤིས་ཚ་གྲང་གི་སྡུག་བསྔལ་མང་པོ་མྱོང་གི་ཡོད་རེད། ཚ་བའི་སྡུག་བསྔལ་མྱོང་བ་དང་། གྲང་བའི་སྡུག་བསྔལ་མྱོང་བ་དང་། དེ་ནས་ཆར་པ་གིས་སྦངས་པའི་སྡུག་བསྔལ་དང་། རླུང་གི་སྡུག་བསྔལ་དང་། རླུང་འཚུབ་ཀྱི་ནང་འགྲོ་དགོས་པའི་སྡུག་བསྔལ། འོ་འདི་འདྲ་མང་པོ་ཡོང་གི་ཡོད་རེད། ན་བའི་སྡུག་བསྔལ། དེ་ནས་འཆིང་བའི་སྡུག་བསྔལ། མི་གཞན་དག་གིས་ཐུབ་ཚོད་བཏང་བ་དང་བརྡེག་པའི་སྡུག་བསྔལ། འདི་འདྲ་ཡོང་དུས་ཙམ་པ་ལ་བདག་གིས་བཟེ་རེ་མི་བྱེད། ཅང་མ་སྲིད་ཟེར་དྲན་ཡ་ཅོ་ར། ད་ཅང་མ་སྲིད་དཀའ་ངལ་འདི་འདྲ་མྱོང་སོང་བསམ་སེ་སེམས་མི་སྐྱིད་པ་བྱས་འདི་འདྲ་བྱེད་རྒྱུ་བ་མ་རེད་ཟེར། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། འོ་ད་འདི་འདྲ་ཅང་མ་སྲིད། ད་རྒན་ལགས་ཀྱིས་དཀོན་མཆོག་གསུམ་ད་དེ་རིང་ནང་ལས་བསྐུར་ཟེར། ད་ཅང་མ་སྲིད་དྲན་ན་ད་སྡུག་བསྔལ་དེ་ཆེར་འགྲོ་གི་རེད་ཟེར། ད་སྡུག་བསྔལ་དེ་སོ་སོ་གི་ཆེ་རུ་བཟོ་གི་རེད་ཟེར། ད་དེ་ལྟར་བྱས་ན་གནོད་པ་དེ་ཡར་འཕེལ་གི་རེད་གསུངས། ད་དེ་དེ་ལྟར་བྱས་ན་གནོད་པ་འཕེལ་ཟེར་གསལ་པོ་ཞིག་གསུངས། ད་གནོད་པ་དེ་ཡར་འཕེལ་ཡོང་གི་རེད། གོང་འཕེལ། འདི་ད་གལ་དགོས་ཀྱི་མ་རེད། ལས་སླ་པོ་རེད་བསམ་བསམ་འདྲ་བོ་བྱས། འདི་ངས་བྱས་བསམ་བསམ་དགའ་ཞིག་སྤྲོ་ཞིག་བྱས་ན་འདི་སྡུག་བསྔལ་འདི་སྡུག་བསྔལ་མ་ཡིན་པ་ཆགས་འགྲོ། སྡུག་བསྔལ་ཁོ་རང་མ་ཡིན་པ། སྡུག་བསྔལ་གྲས་བརྩི་གི་ཁོ་རང་མ་རེད་ད། བྱས་ཙང་ཁོ་འདི་འདྲའི་འདྲ་བོ་ཆགས་འགྲོ་གི་རེད། ཨོ་འདི་འདྲ་རེད་བ། དཔེར་ན་རྡ་རམ་ས་ལ་འདི་ངས་ཀྱི་སློབ་སྦྱོང་བྱེད་མཁན་བྱས་ན་གྲང་མོ། གནམ་གཤིས་གྲང་མོ་གི་དཀའ་ངལ་ཡོད་རེད། རྒྱ་གར་ལྷོ་ཕྱོགས་ལ་སློབ་སྦྱོང་བྱེད་མཁན་བྱས་ན་ཚ་བོ་གི་དཀའ་ངལ་ཅིག་ཡོད་རེད། དཀའ་ངལ་ཡོད་པ་འདྲ་བོ་ཅིག་ར། ད་སྟབས་ཡག་ག་ཅིག་ང་རང་ཚོ་ད་ལྟ་སྦེང་ལོར་དེ་ཙམ་གྱི་ཚ་བ་ཆེན་པོ་མ་རེད། ད་དངོས་གནས་དྲང་གནས་མ་རེད། མཁྱེན་སོང་། གནམ་གཤིས་ད་ཟླ་བ་གཉིས་རེ་ཅིག་སྤྱི་ཟླ་བཞི་པ་ལྔ་པ་ཚ་བ་ཆེན་པོ་འདྲ་བོ་ཅིག་ཡིན་པའི་ཁུལ། ད་ད་ལོ་ད་ཁྱོད་ཚོ་ཐར་རོགས་ད་འདོད། ཡིན་ནའི་ཡར་འགྲོ་མཁན་ཚོ་ཡིན་ན་ཡིན་ནའི་ཡར་འགྲོ་ཚར། ད་གནམ་གཤིས་ཆོ་སྙོམས་པོ་ཡོད་སར་འགྲོ་ཡི་ཡོད་རེད་བ། ད་ད་ལྟ་ཚ་བ་ཆེ་ཡ་ག་དུས་ཡིན་པའི་སྐད་ཆ་རེད། ཡིན་ནའི་དེ་ཙམ་སྡུག་བསྔལ་མེད་པ། གལ་སྲིད་རླུང་འཁོར་གྱིས་འགྲིག་འགྲིག་ཡོད་ར། ད་རྒྱལ་ཁབ་ལ་རྒྱ་གར་གྱི་ས་ཆ་ཁ་ཤས་འདྲ་བོ་ཞིག་འགྲོ་གི་ཡིན་ན་ཚ་བ་ཆེ་དྲགས་ནས་ཨ་ནི་ཀུ་ལར་དང་ཨེ་སི་དེ་འདྲ་བཏང་བ་ཡིན་ན་གླགས་མ་ཁེལ་བའི་བཟོ་ཆགས་ཀྱི་ཡོད་ར། ང་ཚོ་དེ་འདྲ་མེད་པ། རླུང་འཁོར་ཆུང་ཆུང་ཅིག་བཏང་ན་འགྲིག་གི་ཡོད། རླུང་འཁོར་ཆེན་པོ་དེ་འདྲ་དགོས་ཡ་མེད་པ། བྱས་ཙང་འོ་དེ་འདྲའི་གི་ད་གནམ་གཤིས་ཡག་པོ་རེད། ད་གང་ལྟར་ག་རེ་ཡིན་ན་ཡང་ག་ལེ་ག་ལེ་བཟོས་ན་ལས་སླ་བོ་རེད། ད་ཅང་མ་སྲིད་ཚ་བ་ཆེན་པོ་དུ་ཡོད་ས་མ་རེད། སོ་སོ་སེམས་ཀྱིས་སོ་སོ་ལ་ཡ་ཨ་ནི་འདི་ང་ཚོ་འདི་འདྲ་རེད་དོ། སེམས་ཟེར་ཡ་དེ་དཔེ་འདི་རེད་དོ། ངན་པ་རེད་དོ། སེམས་ཀྱིས་གཅིག་བྱེད་སྙིང་བྲོ་ན་ཨ་ནི་ཚ་བ་ཡོད་མེད་དང་འདི་ཡོད་མ་རེད། ད་སྦེང་ལོར་འདི་བ་ལ་འཁྱམ་འགྲོ་དགོས་ན་མཚན་ནག་ག་ས་ཉི་མའི་གུང་ཚ་བ་ག་ཚོད་ཆེན་པོ་ཡོད་ན་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད། ད་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། ད་སེམས་ཀྱིས་བྱེད་སྙིང་ཅིག་འདོད་ན་འདི་འདྲ་རེད་དོ། ད་བྱེད་སྙིང་མ་འདོད་ན་ད་ག་རེད། ཨ་ནི་འགུལ་སྐྱོད་ཁོ་རང་རྒྱག་རེ་བྱེད་ཀྱི་མ་རེད། བྱས་ཙང་སེམས་ཀྱི་འདོད་པ་མེད་ན་གཟུགས་པོ་འགུལ་སྐྱོད་རྒྱག་རོགས་བྱེད་ཀྱི་མི་འདུག་བྱས་ཙང་སེམས་ཀྱི་ད་བསམ་བློ་ཡག་པོ་ཞིག་བཏང་སྟངས་ཅིག་བསམ་བློ་བཏང་ན་དེ་ད་ཁྱེད་སྡུག་བསྔལ་ཆེན་པོ་མ་རེད་བསམ་བསམ་དྲན་ཟེར་ན་ད་ག་རེད། ད་ལས་སླ་བོ་ཅིག་བྱེད་ཐུབ་ཡ་ཆགས་འོང་། བྱས་ཙང་འདིར་ད་ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་འདྲས་ལ་ཞེད་སྣང་བྱས་ནས་ད་དེ་འདྲས་བྱེད་རྒྱུ་མ་རེད་ཟེར། ད་དེ་འདྲས་ཁྱོན་ནས་འཁུམས་བསྡད་རྒྱུ་དེ་འདྲས་བྱེད་རྒྱུ་མ་རེད། དེ་ལྟར་བྱས་ན་ཨ་ནི་སྡུག་བསྔལ་འདི་གས་དེ་ཡང་འཕེལ་ཡོང་གི་རེད། འདི་ད་གལ་དགོས་ཀྱི་མ་རེད། འདི་ད་ངས་བྱེད་ཐུབ་བསམ་བསམ་འདྲ་བོ་ཅིག་ང་ཚོ་ཆུང་ཆུང་སྒང་ལ་མཚམས་རེ་འདི་འདྲ་ཡོད་རེད། དཔེ་ཆ་བློ་འཛིན་མང་པོ་བྱེད་དགོས་ར། དཔེ་ཆ་བློ་འཛིན་མང་པོ་བྱེད་དུས་མཚམས་རེ་བློ་ལ་འགྲོ་རོགས་བྱེད་ཀྱི་མ་རེད། ཡག་པོ་བྱས་ནས་རིག་པ་མ་སྒྲིམ་དེ་བ་རྩེད་མོ་འདྲ་རྩེ་བྱས་ཏེ་དཔེ་ཆ་ལྟ་ཡིན་ཁྱོན་བློ་ལ་འགྲོ་རོགས་བྱེད་ཀྱི་མ་རེད། ད་ཡིན་ན་ངས་ཤུགས་ཅིག་རྒྱག་སྐར་མ་དཀོན་མཆོག་ཆུ་ཚོད་1་ད་ངས་ཁོ་བློ་ལ་འགྲོ་མ་ཐུབ་ན་ངས་འདི་ལས་སླ་བོ་ཅིག་ད་མ་བཞག་བསམ་བསམ་འདྲ་བོ་ཅིག་ད་ཡིན་ན་ངས་འདི་བློ་ལ་འགྲོ་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་འདྲ་ཤུགས་རྒྱབ་ནས་པ་འདོན་དུ་ཆུ་ཚོད་1་འགོར་གི་མ་རེད། སྐར་མ་15་20་ཅིག་བློ་ལ་འགྲོ་ཤར་ཚར་ཁ་ཤས་ཅིག་པ་ཡང་སྐྱོར་ཡང་སྐྱོར་སྐོར་སྐྱོར་སྐྱོར་ད་ཤུགས་རྒྱབ་ནས་པ་ཅིག་སྐྱོར་ཤར་ད་སྐད་ཆེན་པོ་རྒྱབ་ནས་ལམ་སང་བློ་ལ་འགྲོ་ཤར་རེད། བྱས་ཙང་འདི་འདྲས་ཡོད་རེད། བྱས་ཙང་མི་སོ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 ་གི་བསམ་བློ་འོ་འདི་འདྲས་ཡོད་རེད། བྱས་ཙང་ང་རང་ཚོ་ད་ཡོང་ས་མ་རེད། ཤེས་ས་མ་རེད། ངས་ཐུབ་ས་མ་རེད། ངས་འཇོན་ས་མ་རེད་དྲན་ན་ཨ་ནི་ཞེད་ནས་ཨ་ནི་རྦད་ཁོ་རང་ཡོང་ཡ་ཁོ་རང་ཡོང་མ་རེད། འོ་ད་འདི་འདྲས་རེད་ད། ད་འདིའི་རྒྱུ་མཚན་ག་ལ་བ་རེད། གོམས་ན་བཟོད་པའི་གི་སྟོབས་ད་ཡ་བཟོད་སྒོམ་བྱེད་ཡ་གི་སྟོབས་འདྲ་བོ་དེ་ཡ་འཕེལ་གི་ཡོད་པ་འདི་ད་རྒྱུ་མཚན་འདྲ་བོ་དཔེ་འདྲ་བོ་འདི་གསུངས། ད་དཔེ་འདྲ་བོ། ལ་ལ་བདག་གི་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་གྱུར་ཅིང་། ལ་ལ་གཞན་གྱི་ཁྲག་མཐོང་ན། འབོག་ཅིང་བརྒྱལ་བར་འགྱུར་བ་ཡོད། འདི་ནི་སེམས་ཀྱི་ང་ལྡན་དང་། སྡར་མའི་ཚུལ་གྱིས། སྡར་མ་རེད་ད། ཡང་འདི་སྔར་མ་བྲིས་ཤག་སྡར་མ་རེད། སྡར་མའི་ཚུལ་ལས་གྱུར་པ་ཡིས། ཁྱེད་རང་ཚོ་དེབ་ནང་ག་རེ་བྲིས་འདུག་སྡར་མ་བྲིས་འདུག་ཁྱེད་རང་ཚོ་དེབ་ནང་ག་རེ་བྲིས་འདུག་སྡར་མ་རེད་འདུག་ ཁྱེད་ཚོ་དེབ་ནང་ག་རེ་བྲིས་འདུག་ཞུས་ཡིན། སྡར་མ་རེད། ད་སྡར་མ་ཡིན་དགོས་རེད། སྡར་མ་བྲིས་བཞག་གི་ལ། སྡར་མའི་ཚུལ་གྱིས་ཨ་ནི་ག་རེ། སྡར་མའི་ཚུལ་ལ་བསྒྱུར་བ་ཡིན་ཟེར། ད་དེ་ད་ག་རང་རེད། བྱས་ཙང་ད་འདི་དཔེ་ག་རེ་བཞག་ལབ་ན། ལ་ལ་བདག་གི་ཕྲག་ཐོག་ན། དམག་རྒྱག་ག་འགྲོ་དུས་ཙམ་པ་ལ་མི་ཁ་ཤས། ཨ་ནི་མི་ཁ་ཤས་ག་འདྲ་ཡོད་རེད་ལ། དམག་རྒྱག་ག་འགྲོ་དུས་ཙམ་པ་ལ་མིའི་གྲུ་གཞུས་ནས་སོ་སོ་ལ་རྨ་འདྲ་བོ་བཟོས་ནས་ཁྲག་ཐོན་པ་ཡིན་ན། ད་དུང་རླུང་ལངས་ནས་ཕ་རོལ་པོ་དགྲ་དེ་ཕར་བསད་ག་འགྲོ་ནས་ང་རྒྱལ་སྐྱེས་ནས་དེ་འདྲ་ཡོད་རེད་ཟེར། མི་ཁ་ཤས་དེ་འདྲའི་ང་རྒྱལ་སྐྱེ་གི་རེད་ཟེར། སོ་སོའི་གི་མི་གཞན་དག་གིས་སོ་སོ་ལ་གྲི་འདྲ་བོ་གཞུས་བྱས་ན་སོ་སོ་ལ་རྨ་འདྲ་བོ་བཟོས་ཁྲག་འདྲ་བོ་ཞིག་ཐོན་པ་ཡིན་ན། ཁོ་ད་དུང་ངར་བྱས་རླུང་ལངས་ཅིག་ངར་བྱས་ཕ་རོལ་པོ་དེ་ཕར་བསད་མ་ཐུབ་པ་དེ་དེད་ནས་ཕར་སྡུག་བསྔལ་དེ་འདྲ་ཡོད་རེད་ཟེར། ད་དེ་འདྲ་ཡོད་རེད་ཟེར། ལ་ལ་བདག་གི་ཕྲག་ཐོག་ན། དཔའ་བརྟན་ལྷག་པར་སྐྱེ་འགྱུར། མི་དེ་དཔའ་བོ་ཆགས་ཡ་དང་མི་དེ་བརྟན་པོ་ཞིག་ཆགས་ཀྱི་རེད། དགྲ་དེ་མ་བསད་བར་དུ་ལ་དཔེ་བརྟན་པོ་ཞིག་བྱས་ནས་འདི་བསད་ཡ་གི་ཐབས་ཤེས་བྱེད་ཀྱི་རེད། ལྷག་པར་སྐྱེ་འགྱུར་རེད། ལ་ལ་ཁ་ཤས་ག་འདྲ་ཡོད་ལ། མི་ཁ་ཤས་ག་འདྲ་ཡོད་ལ། དམག་རྒྱག་ག་འགྲོ་དུས་སོ་སོའི་གི་ཁྲག་དེ་ཕར་གཡུག་ཞོག་གཞན་གྱི་ཁྲག་མཐོང་པ་ཡིན་ན་ཡང་ཞེ་ཐག་ར་ཆོད་ནས་ཨ་ནི་མར་རིལ་འགྲོ་མཁན་དེ་འདྲ་ཡོད་རེད། བརྒྱལ་འགྲོ་མཁན་དེ་འདྲ་ཡོད་རེད་ཟེར། འབོག་ཅིང་བརྒྱལ་བར་འགྱུར་བར་འགྱུར། ཟེར། ད་འདི་ག་རེ་བྱས་ནས་བྱས་སོང་རེད། འདི་གཉིས་ཁྱད་པར་འདི་ག་རེ་བྱས་ནས་ཡོང་བ་རེད་ལབ་དུས་ཙམ་པ་ལ། མི་གཅིག་དཔེ་གཞན་གྱི་ཁྲག་དེ་ཕར་བཞག་མི་གཅིག་ག་འདྲ་ཡོད་ལབ་ན། གཞན་གྱི་ཁྲག་དེ་ཨ་ཅང་སོ་སོའི་ཁྲག་མཐོང་པ་ཡིན་ན་ཕར་རླུང་ལངས་ནས་ཕར་ང་རྒྱལ་འདི་གས་དེ་ཕར་ཤུགས་ཆེ་རུ་འགྲོ་ཡ་དང་། ཨ་ནི་མི་དེ་སེམས་དེ་བརྟན་རུ་འགྲོ་ནས་ཕར་ཕ་རོལ་པོ་དགྲ་བོ་དེ་བསད་ཡ་གི་དེ་འདྲས་ཀྱི་ཕར་ནུས་པ་འདྲ་བོ་དེ་སེམས་ཤུགས་འདྲ་བོ་དེ་སླེབས་ཡོད་རེད། མི་གཅིག་པས་སོ་སོའི་ཁྲག་དེ་ཕར་བཞག་མི་གཞན་དག་བསད་བཞག་རྒྱུའི་ཁྲག་དེ་འདྲ་མཐོང་སོང་ནས་ཞེ་ཐག་ར་ཆོད་ནས་རིལ་འགྲོ་གི་ཡོད་རེད། འདི་གཉིས་ཁྱད་པར་འདི་ག་རེ་བྱས་སོང་རེད་ལབ་དུས་ཙམ་པ་ལ། གཅིག་འདི་བརྟན་པོ་ཞེ་པོ་ཅིག་དང་གཅིག་འདི་བརྟན་པོ་མེད་པ་ཞེད་འགྲོ་ཡ་དེ་འདྲ་ག་འདྲ་ཅིག་ཆགས་སོང་རེད་ལབ་དུས་ཙམ་པ་ལ། འདི་མི་འདི་གི་བསམ་བློ་བཏང་སྟངས། གཅིག་འདི་སེམས་བརྟན་པོ་ཡོད་པ་དང་དེ་འདྲས་ཀྱི་དབང་གིས་བྱུང་བ་དང་། གཅིག་འདི་ཨ་ནི་ཞེད་པའི་དབང་གིས་བྱུང་བ་རེད་བ། བྱས་ཙང་འདི་ནི་སེམས་ཀྱི་ངག་བརྟན་དང་སེམས་ཀྱི་ངག་ངག་ཟེར་ན་རྒྱུན་འདྲ་བོ་དེ་བརྟན་པོ་ཡོད་པ་དང་། གཅིག་འདི་སེམས་འདི་སྡར་མ། སྡར་མ་ལབ་དུས་ཙམ་པ་ཞེད་པ། སྡར་མའི་གི་ཚུལ་ལས་ཨ་ནི་ད་ལྟ་གནས་ཚུལ་གོང་འཕེལ། གཅིག་འདི་དཔེ་མི་སོ་སོ་ལ་གྲི་གཞུས་པ་ཡིན་ན་སྡུག་བསྔལ་ཡོད་ན་ཡང་ཕར་སྡུག་བསྔལ་འདི་ཕར་དང་དུ་བླངས་ནས་ད་དུང་ཕར་དགྲ་བོ་འདི་ཕར་བསད་ག་འགྲོ་ཐུབ་ཡ་དང་། གཅིག་འདི་སྡུག་བསྔལ་དང་དུ་བླང་རྒྱུ་ཕར་བཞག་མི་གཞན་དག་གི་སྡུག་བསྔལ་མཐོང་ན་ཞེད་ནས་ཕར་རིལ་འགྲོ་མཁན་དེ་འདྲ་ཡོད་རེད་བ། བྱས་ཙང་འདི་གཉིས་དེ་ག་རེ་མིའི་བསམ་བློ་བཏང་སྟངས་ཀྱི་བརྟན་པོ་ཡོད་མེད་ཀྱི་ཐོག་ནས་ཁྱད་འགྲོ་གི་རེད། བྱས་ཙང་གཅིག་དེ་སེམས་དེ་བརྟན་པོ་ཡོད་པ་དང་གཅིག་དེ་སྡར་ནས་ཞེད་ནས་སྐྲག་ནས་སྡར་བསྡད་ཡོད་ཙང་འདི་གཉིས་ཀྱི་ཁྱད་པར་དེ་གཉིས་ད་བྱུང་བ་རེད་ཅེས་གསུངས་པ། འདི་ནི་སེམས་ཀྱི་ངག་བརྟན་དང་སྡར་མའི་ཚུལ་ལས་ཨ་ནི་དེ་གཉིས་ཀྱི་ཁྱད་པར་དེ་གྱུར་པ་རེད། ད་གྱུར་པ་ཡིན་ཞེས་གསུངས་ཡོད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་མར་དོན་ཕར་བསྡུས་ཡོང་། དེ་བས་གནོད་པ་ཁྱད་གསོད་ཅིང་། སྡུག་བསྔལ་རྣམས་ནི་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་གནོད་པ་ཟེར་ཡ་དེ་སྡུག་བསྔལ་དང་དཀའ་ངལ་གོ་དགོས་རེད། ད་སོ་སོའི་མི་ཚེ་ནང་ལ་སྡུག་བསྔལ་དང་དཀའ་ངལ་དེ་སོ་སོ་ལ་གནོད་པ་རེད་བ། གནོད་པ་རེད། བྱས་ཙང་གནོད་པ་དང་སྡུག་བསྔལ་དང་དཀའ་ངལ་དེ་ངེས་དེ་བྱུང་བའི་སྒང་ལ་སྡུག་བསྔལ་ཁྱད་དུ་བསད་དགོས་རེད། སྡུག་བསྔལ་ཁྱད་དུ་བསད་ལབ་ན་སྡུག་བསྔལ་དེ་སྡུག་བསྔལ་ལ་བརྩི་རྒྱུ་མ། སྡུག་བསྔལ་དེ་དང་དུ་བླངས་ནས་འདི་ལྟར་ངས་མེད་པ་བཟོ། སྡུག་བསྔལ་དེ་ལྟར་གལ་མ་རེད་བསམ་བསམ་འདྲ་བོ་ཞིག་འོ་དེ་འདྲ་ཞིག་བྱས་ཏེ་ཁྱད་དུ་བསད་དགོས་རེད། བྱས་ཙང་སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། སྡུག་བསྔལ་རྣམས་ཀྱིས་མི། ཁྱེད་རང་གི་སྡུག་བསྔལ་ཕར་མནན་དགོས་རེད་མ་གཏོགས་སྡུག་བསྔལ་གྱིས་ཁྱེད་རང་ཚུར་མནན་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། སྡུག་བསྔལ་གྱིས་ཨ་ནི་མི་ཚུགས་པ་བྱེད་དགོས་རེད། བྱོས་ཟེར་ཏེ་ད་བཀའ་བཏང་རོགས། སྡུག་བསྔལ་གྱིས་ཁྱེད་རང་ལ་མི་ཚུགས་པ་ཅིག་བྱེད་ཤོག་ཟེར་གསུངས་པ། དཔེ་དེ་ག་རེ་བཞག་ལ། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱེད། བྱང་ཆུབ་སེམས་དཔའ་མཁས་པ་དེ་ཚོ་ལ་ཡ་མི་ཚེ་ནང་ལ་དཀའ་ངལ་མེད་པ་སྡུག་བསྔལ་མེད་པ་མ་རེད་ད། ཁོང་ཚོ་ལ་སྡུག་བསྔལ་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་མཁས་པ་དེ་ཚོ་སྡུག་བསྔལ་ཡོད་རེད་དེ་སྡུག་བསྔལ་དེ་གདོང་ལེན་བྱེད་ཡས་ཀྱི་ག་ལ་ཐབས་ལམ་འདི་གའི་དེ་སེམས་བརྟན་པོའི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སོ་སོའི་སེམས་དེ་ག་དུས་ཡིན་ན་འཁྲུག་གི་མ་རེད། ཨ་ཚ་ཉོ་བ་ལ་བསམ་བསམ་འདྲ་བྱོས་ར། ཨ་ཁ་ད་ཉོ་བ་ལ་ད་ཅང་མ་སེམས་བསམ་བསམ་དྲན་འདི་འདྲ་ཡོང་གི་ཡོད་མ་རེད། བྱས་ཙང་དེ་མཁས་པས་ག་རེ་བྱེད་ལ། མཁས་པ་ལ་སྡུག་བསྔལ་ཡོད་རེད་བ། མཁས་པས་ཀྱི་ལས་ཀ་ག་རེ་བྱེད། མཁས་པས་ཟེར་དེ་ས་དེ་བྱེ་བྲག་རྒྱབ་འདུག་མཁས་པས་ཀྱི་སྡུག་བསྔལ་བྱུང་གི་ཡོད་རེད་དེ། ཡིན་ན་ཡང་སོ་སོའི་གི་སེམས་དེ་རབ་ཏུ་དང་བ། དང་ང་དང་ལབ་ཡ་དེ་དང་ལབ་ཡ་དེ་གཙང་མ་གི་དང་དེ་རེད་ད། ད་ལྟ་དང་ལབ་ཡ་དེ་དང་སྒྲ་གི་དང་དེ་མ་རེད། དང་བ་ལབ་ཡ་གཙང་། སེམས་རབ་ཏུ་དང་བ་དེ་རྙོག་གི་མ་རེད། ཆུ་གཙང་མ་ལ་ཡ་དཀྲུག་དཀྲུག་བཏང་པ་ཡིན་ན་ག་ཅིག་རེད། ཆུ་དེ་རྙོག་ཟིག་རོ། ཆུ་བཙོག་པ་བཟོས་རོ། མཁས་པ་དེ་ཚོ་སོ་སོ་སེམས་སྐྱིད་པོ་ཡོད་པ་དང་སེམས་གཙང་མ་ཡོད་བསྡད་རྒྱུ་དེ། ད་དཀའ་ངལ་འཕྲད་པའི་སྒང་ལ་སེམས་སྐྱིད་པོ་ཡོད་བསྡད་རྒྱུ་དེ་ཕར་དཀྲུགས་ནས་བཙོག་པ་བཟོ་ཡ་དེ་འདྲ་རེད། མ་སྐྱིད་པ་བཟོ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་མ་རེད། མཁས་པ་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་མེད་པ་ཅིག་ག་བ་ཡོད་རེད། མཁས་པ་དེ་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྡུག་བསྔལ་ཡོད་རེད་དེ། ཡིན་ན་ཡང་སེམས་འདི་གའི་དེ་ལྷོད་ཤིག་ཤིག་བྱས་ནས་སྡུག་བསྔལ་དེ་ལ་དང་དུ་ལེན་གྱི་ཡོད་པ་ཡིན་ཙང་ཁོ་ཚོ་ལ་སྡུག་བསྔལ་ཡོད་ན་ཡང་ སྡུག་བསྔལ་མང་པོ་ཡོད་རེད། བརྒྱ་ཕྲག་ཡོད་རེད་དེ། ཡིན་ནའི་ཁོང་ཚོ་ལ་སྡུག་བསྔལ་མེད་པ་འདྲ་བོ་ཞིག་ང་ཚོས་འདུག་མཐོང་གི་ཡོད་རེད། བྱས་ཙང་ཁོང་ཚོ་སྡུག་བསྔལ་ལ་ཡ་ཨ་ནི་ག་ལ་རེད། བཟོད་སྒོམ་བྱེད་སྟངས། སྡུག་བསྔལ་ལ་ཡ་ཁ་གཏད་བཅག་སྟངས། ད་ཨིན་ཇིའི་ཚིག་ལ་ཞུས་ན། How to encounter ཡང་ན་how to deal with the problem རེད་བ། ང་ཚོ་དཀའ་ངལ་མཉམ་དུ་ག་འདྲས་བྱས་ནས་ཌིལ་བྱེད་དགོས་རེད། གདོང་ལེན་ག་འདྲས་བྱེད་དགོས་རེད། ད་འདི་གས་དེ་ཁོང་ཚོས་ཀྱིས་ཤེས་ཀྱི་ཡོད་རེད་ཅེས་ད་འདི་གསུང་གི་ཡོད་པ་འདྲ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འདི་ནས་འདི་རེད། ད་འདི་ནས་འདི་འོག་གི་སེམས་འདི་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་བཅོམ་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་སོགས་པའོ། ད་འདི་ཚིག་འདི་ངས་སྔོན་མ་ནས་ཁྱེད་རང་ཚོ་འཛིན་གྲྭ་ནང་མང་པོ་ལབ་མྱོང་ཡོད། ད་འདི་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། མཁས་པ་དེ་ཚོ་གིས་ཨ་ནི་སྡུག་བསྔལ། ང་རང་ཚོ་ཡིན་ན་འདྲ་འདུག་མཁས་པ་ཡིན་ན་འདྲ་འདུག་སུ་འདྲ་ཅིག་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉོན་མོངས་མཉམ་དུ་ཁ་གཏད་བཅག་ཡ་ལ། དམིགས་བསལ་གྱི་ཁོང་ཁྲོ་མཉམ་དུ་ཁ་གཏད་བཅག་ཡ་ལ་ཡ། ཁོང་ཁྲོ་མཉམ་དུ་དམག་རེ་རྒྱག་དགོས་བྱུང་ན། གཡུལ་འགྱེད་པ་ཟེར་ན་ཉོན་མོངས་རྣམས་དང་། དམིགས་བསལ་གྱི་ཁོང་ཁྲོ་དང་མཉམ་དུ་དམག་རྒྱག་པའི་སྒང་ལ། གཡུལ་འགྱེད་པ་ཟེར་ན་དམག་རྒྱག་པའི་སྒང་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ཉོན་མོངས་མེད་པ་བཟོ་ཡས་ཀྱི་དམག་དེ་རྒྱག་པ་ལ། ད་རི་སྒང་ལ་འགྲོ་སྒོམ་རྒྱག་ཡ་དང་འདི་འདྲ་ལ་སོགས་པ་བྱེད་ཡ་ལ། སྡུག་བསྔལ་དང་དཀའ་ངལ་མང་པོ་ཡོད་པ་རེད། བྱས་ཙང་གཡུལ་འགྱེད་ཚེ་ན་གནོད་པ་མང་ཟེར། གནོད་པ་ཟེར་ཡ་དེ་སྡུག་བསྔལ་དང་དཀའ་ངལ་གོ། གནོད་པ་མང་པོ་ཡོད་རེད། གཅིག་གཉིས་མ་རེད་ད། གནོད་པ་དེ་མང་པོ་ཡོད་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། སྡུག་བསྔལ་ཡོད་རེད་དེ། སྡུག་བསྔལ་ཐམས་ཅད་པས་མེད་པ་བཟོས་ནས། སྡུག་བསྔལ་འདི་གའི་འདི་ལ་སྡུག་བསྔལ་མ་བརྩི་བ་བྱས། སྡུག་བསྔལ་དེ་ཁྱད་དུ་བསད་ནས། ཨ་ནི་ཞེ་སྡང་ལ་སོགས་པའི་དགྲ་བཅོམ་པ། ཉོན་མོངས། སྤྱི་བཏང་གི་ཉོན་མོངས་སྤྱི་དང་། ལྷག་པར་དུ་ཨ་ནི་ཁོང་ཁྲོ་ལ་སོགས་པའི་གི་དགྲ་འདི་གའི་འདི་མེད་པ་བཟོས་པ་ཡིན་ན། དེ་འདྲའི་གི་ཉོན་མོངས་དང་རྒྱལ་བར་བྱེད་མཁན་དེ་ལ་དཔའ་བོ་ལབ་ཀྱི་ཡིན་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ་ཟེར། ལྷག་མ་རོ་ལ་གསོད་ཟེར་དོན་དག་དེ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ལྷག་མ་རོ་ལ་གསོད་ལབ་ཡ་དེ་ག་རེ་ཟེར་བ་ལབ་ན། ང་རང་ཚོ་ནམ་རྒྱུན་དམག་རྒྱག་གི་འགྲོ་ནས་ཨ་ནི་དམག་ས་ལ་ཡ་མི་མང་པོ་བསད། བསད་ཟེར་དེ་ག་རེ་བྱས་ནས་བསད་དགོས་རེད། དགྲ་བོ་དེ་བསད་དགོས་མ་རེད། དམག་རྒྱག་ག་འགྲོ་ནས་དགྲ་བོ་ལ་དམག་རྒྱག་ནས་མི་བསད་དགོས་ཡ་ཁྱད་ཡོད་མ་རེད། གང་ཡིན་ཟེར་ན། དགྲ་བོ་ཟེར་དེ་བསད་མི་དགོས། ཁོ་རང་ཁོ་རང་ཤི་འགྲོ་གི་རེད། ཁོ་དང་པོ་ཤི་འགྲོ་རྒྱུ་གི་རོ་དེ་ད་ལྟ་ཡར་ལངས་ནས་འགྲོ་མཁན་གྱི་རོ་ཅིག་ཆགས་བསྡད་ཡོད་རེད་བ། རང་ལ་འགྲོ་མཁན་གྱི་རོ་དེ་མར་བསད་ནས་ཤི་འགྲོ་མཁན་གྱི་རོ་ཅིག་ལ་ཕར། མར་རིལ་འགྲོ་མཁན་མར་ཉལ་འགྲོ་མཁན་གྱི་རོ་ཅིག་ལ་ཕར་བཟོས་བཞག་པ་ཅིག་རོ་རེད། བསད་དགོས་མ་རེད། རྔམ་ཅིག་མ་གཏོགས་ཁོ་རང་ཤི་འགྲོ། ཁོ་རོ་རེད་ལ། ད་དོན་དག་ཏུ་ལྷག་མ་རོ་བསད་ཀྱི་ཡོད་རེད་མ་གཏོགས་ག་རེ་དགོས་ཀྱི་མ་རེད། དཔའ་བོ་ཟེར་མཁན་མ་རེད་ལ། ད་དམག་རྒྱག་ག་འགྲོ་ནས་དམག་ས་ལ་རྒྱལ་ཁ་ཐོབ་མཁན་དེ་ཚོ་ཧ་ལས་ཡ་གང་ཡང་ཡོད་མ་རེད། འདི་གའི་འདི་གའི་རོ་བསད་ཀྱི་ཡོད་རེད་མ་གཏོགས་གང་ཡང་དགོས་ཀྱི་ཡོད་མ་རེད་ཟེར་བ། ད་ལྷག་མ་རོ་ལ་གསོད་པའོ་ཟེར་དོན་དག་འདི་རེད་ད། གཞན་དག་འདི་གའི་འདི་རོ་བསད་དེ་རེད་མ་གཏོགས་དཔའ་བོ་ཟེར་མཁན་མ་རེད་ལབ་རེད། ད་དོན་དག་རྡོག་རྡོག་རེ་ཞུས་ན། དཔའ་བོ་དངོས་གནས་དེ་ག་རེ་ལབ་ན། ཉོན་མོངས་དུག་གསུམ་མཉམ་དུ་ལ་ཡ་དམག་རྒྱག་པའི་སྒང་ལ་སྡུག་བསྔལ་མང་པོ་ཡོད་རེད་དེ། སྡུག་བསྔལ་གཅིག་གཉིས་མ་རེད། སྡུག་བསྔལ་མང་པོ་ཡོད་རེད། སྡུག་བསྔལ་འདི་གའི་དེ་དང་དུ་བླངས་ནས། ཨ་ནི་ཉོན་མོངས་མཉམ་དུ་དམག་བརྒྱབ་ནས་རྒྱལ་ཁ་ཐོབ་སོང་ན། དེ་འདྲའི་གི་རྒྱལ་ཁ་ཐོབ་མཁན་གྱི་མི་དེ་ལ་དཔའ་བོ་རེད་ལབ་ཀྱི་རེད། གང་ཡིན་ཟེར་ན། དེ་འདྲའི་གི་ཉོན་མོངས་དུག་གསུམ་དེ་ཁོ་རང་ཁོ་རང་མེད་པ་ཆགས་ཡ་ཡོད་མ་རེད། ཕྱི་ལོགས་ཀྱི་དགྲ་ལབ་ཡ་དེ་ཁོ་རང་ཁོ་རང་ཤི་འགྲོ་གི་རེད། ཉི་མ་གཅིག་ཚེ་རིང་པོ་ག་ཚོད་བསྡད་ན་ལོ་50 60་རྗེས་ལ་ཤི་འགྲོ་གི་རེད། ཁོ་མེད་པ་ཆགས་འགྲོ་གི་རེད། གང་ཡང་ཡོད་མ་རེད། སོ་སོ་ཉོན་མོངས་དུག་གསུམ་ཟེར་ཡ་དེ་ཚེ་རྫོགས་འགྲོ་ཡ་དང་ཤི་འགྲོ་ཡ་དང་མེད་པ་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲའི་གི་ཉོན་མོངས་དུག་གསུམ་ཟེར་ཡ་དེ་སོ་སོའི་གི་མེད་པ་མ་བཟོས་ན་ཁོ་རང་ཁོ་རང་མེད་པ་ཆགས་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་དེ་འདྲའི་ཉོན་མོངས་དུག་གསུམ་མེད་པ་བཟོ་མཁན་དེ་ལ་དཔའ་བོ་ལབ་ཀྱི་ཡིན། ལྷག་མ་དེ་ཁོ་རང་བསད་དགོས་མ་རེད། མ་ཁོ་རང་ཁོ་རང་ཤི་འགྲོ་མཁན་ཅིག་ལ་བསད་ན་ག་རེ་བྱེད། ཁོ་བསད་བསྡད་ན་དཀའ་ལས་ཁག་པོ་རེད་ཟེར་བ། ད་འདི་ལ་དཔའ་བོ་གང་ཡང་མ་རེད་ཟེར་བ་རེད་ད། དོན་དག་རྡོག་རྡོག་འདྲ་ཞུས་ན་ལྷག་མ་རོ་ལ་གསོད་པའོ་ཞེས་གསུངས་པ་རེད་ད། འོ་ད་འདི་རེད་ད། ད་འདི་ནས་ཨ་ནི་སྡུག་བསྔལ་གྱི་ཡོན་ཏན་བཤད་པ་རེད་ད། སྡུག་བསྔལ་ཟེར་ཡ་དེ་གི་ཡོན་ཏན་དེ་གསུངས་པ་རེད་ད། ད་སྡུག་བསྔལ་ཟེར་ཡ་དེ་ལ་ཡང་ཡོན་ཏན་ཅེས་གསུངས་འདུག་སྡུག་བསྔལ་དང་ལེན་གྱི་བཟོད་པ་བྱེད་དགོས་ཡ་ལ་སྡུག་བསྔལ་ལ་ཡོན་ཏན་གསུངས་པ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཞེས་གསུངས་པ་རེད། བྱས་ཙང་སྡུག་བསྔལ་ལ་ཡོན་ཏན་ག་རེ་ཡོད་ལབ་ན། སྡུག་བསྔལ་ཟེར་ཡ་དེ་བྱུང་བ་ཡིན་ན་མི་ང་རྒྱལ་ཚ་བོ། མི་ང་རྒྱལ་ཚ་བོ་དེ་ཚོ་ང་ཞེ་པོ་ཡིན་བསམ་བསམ་འགྲོ་ཞིག་དེ་ལ་དཀའ་ངལ་བྱུང་བ་ཡིན་ན། སྡུག་བསྔལ་དང་དཀའ་ངལ་བྱུང་ན། ཁོ་ང་རྒྱལ་དེ་ཆུང་འགྲོ། ཨ་ནི་མི་ཚེ་དེའི་ནང་ལ་ཁོ་དཀའ་ངལ་བྱུང་དུས་སེམས་དེ་མ་བཟོད་ནས་སྡུག་བྱས་སྐྱོ་བོ་ཆགས་བྱས། ཨ་ནི་ཡང་ང་རྒྱལ་དེ་གི་དེ་ཆུང་རུ་འགྲོ་གི་རེད། དེ་ཡག་པོ་ཡོད་རེད་ཅེས་གསུངས་ཏེ། བྱས་ཙང་གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་དབང་གིས་དྲེགས་པ་དེ་སེལ་བར་བྱེད་ཀྱི་རེད། ད་དྲེགས་པ་ལབ་ན་ག་རེ། ང་རྒྱལ། ཁེངས་པ་དང་དྲེགས་པ་ཟེར་གྱི་ཡོད། ཁེངས་པ་དང་དྲེགས་པ། ང་རྒྱལ་ཟེར་དེ་གཅིག་པ་རེད། ད་དོན་དག་འདྲ་བོ་འདྲ་བོ་འདྲ་བོ་ཞིག་རེད། བྱས་ཙང་ང་རྒྱལ་དེ་གའི་དེ་མར་མེད་པ་ཆགས་འགྲོ་རེད། ད་ག་ནང་བཞིན་འཁོར་བ་པ་ལ་སྙིང་རྗེ་སྐྱེ་གི་རེད་ཟེར། ད་འཁོར་བ་པ་ལ་སྙིང་རྗེ་སྐྱེ་ལབ་ན། སོ་སོ་ནང་བཞིན་གྱི་ སྡུག་བསྔལ་གྱི་ཁྱད་ཆོས་དེ་ག་རེ་ལ། སོ་སོ་སྡུག་བསྔལ་མྱོང་བསྡད་ཡོད་ན། སོ་སོ་ནང་བཞིན་གྱི་སྡུག་བསྔལ་མྱོང་བསྡད་མཁན་གྱི་སེམས་ཅན་དེ་ཚོ་ལ་ཡང་རང་བཞིན་གྱི་སྙིང་རྗེ་དེ་སྐྱེ་ཐུབ་ཀྱི་རེད། ལས་སླ་པོ་བྱས་ནས་སྐྱེ་ཐུབ་ཀྱི་རེད། འཁོར་བ་པ་ལ་སྙིང་རྗེ་སྐྱེ། དེ་ནས་སྡུག་བསྔལ་དེ་ཡོད་ན་ཁྱད་ཆོས་ག་རེ་ཡོད་ལ། ང་ཚོའི་མི་ཚེ་ནང་ལ་སྡུག་བསྔལ་ཡོད་ན་སྡིག་ལ་འཛེམ་ཞིང་དགེ་ལ་དགའ། སྡིག་པ་ལ་འཛེམ་ཐུབ་ཀྱི་རེད་ཟེར། གང་ཡིན་ཟེར་ན། སྡུག་བསྔལ་ཟེར་ཡ་དེ་འདོད་ཀྱི་ཡོད་མ་རེད་ང་ཚང་མ། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ག་འདྲས་ཡོང་གི་འདུག་བསམ་བློ་ཡག་པོ་ཞིག་བཏང་ན། ང་ཚོ་མི་ཚེ་ནང་ལོགས་ལ་ལས་ཀ་གང་ཡང་མ་བྱས་ནའི་མཚམས་རེ་ང་ཚོ་སྡུག་བསྔལ་ཡོང་བསྡད་ཡ་དེ། སྐྱེ་བ་སྔ་མའི་གི་བྱས་པའི་མི་དགེ་བའི་ལས་ཀྱི་རེད། ཚེ་འདིའི་བྱས་པའི་མི་དགེ་བའི་ལས་ཀྱི་སྡིག་པའི་གི་ལས་ཀྱི་འབྲས་བུ་ཆགས་བསྡད་ཡོད། བྱས་ཙང་ང་ཚོ་ལ་སྡུག་བསྔལ་ཡོང་བསྡད་ཡ་དེ་ག་རེ་བྱས་ནས་ཡོང་གི་འདུག་ཟེར་དུས། སྡིག་པའི་ལས་བྱས་པ་དང་མི་དགེ་བའི་ལས་བྱས་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཧ་གོ་དུས། ཨ་ནི་སྡིག་པ་ལ་འཛེམ་ཐུབ་ཀྱི་རེད་ཟེར། ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨ་ནི་སྡུག་བསྔལ་ག་འདྲས་ཡོང་གི་འདུག་བསམ་བློ་བཏང་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་ཡིན་པ་དེ་ཤེས་ནས་སྡིག་པ་ལ་འཛེམ་ཐུབ་ཀྱི་རེད་ཟེར། སྡིག་ལ་འཛེམ་ཞིང་ཟེར། ད་ད་ནང་བཞིན་སོ་སོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་། མ་འོངས་པ་ལ་སྡུག་བསྔལ་མ་ཡོང་བ་དང་ཨ་ནི་བདེ་བ་ཡོང་ཡ་ལ། ཨ་ནི་སྡུག་བསྔལ་མ་ཡོང་ཡ་དང་བདེ་བའི་གི་རྒྱུ་དེ་ག་རེ་འདུག་ལབ་ན་དགེ་བ་རེད་ཤག་ཟེར་ནས་དགེ་བ་བྱེད་ཡ་ལ་དགའ་སྣང་དེ་སྐྱེ་གི་རེད་ཟེར། ད་སྡིག་པ་ལ་འཛེམ་པ་དང་དགེ་བ་ལ་དགའ་བ་ཟེར་དེ་ཡོང་གི་རེད། བྱས་ཙང་སྡུག་བསྔལ་ཡོད་པའི་ཁྱད་ཆོས་དེ་རེད། སྡུག་བསྔལ་ཟེར་ཡ་དེ་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ་ད། བྱས་ཙང་སྡུག་བསྔལ་ཟེར་ཡ་དེ་ལ་ཞེད་སྣང་བྱེད་རྒྱུ་མ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར། ད་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ཚིག་འགྲེལ་འགྲིག་སོང་། འགྲིག་སོང་། འགྲིག་སོང་གི་ལ། འོ་ཡ། ད་འགྲིག་པ་བྱས། འགྲིག་པ་བྱས། ད་དེ་ནས་འདི་ནས་མར་འདི་ཡིན་ད། ཆོས་ལ་ངེས་སེམས་ཀྱི་བཟོད་པ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཚར་སོང་། བཟོད་པའི་གི་ལེའུ་ནང་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། ད་མང་ཤོས་འདི་ག་རེ་ལབ་ན། བཟོད་པའི་ལེའུ་ནང་ད་དཔེ་རྒྱས་ཤོས་མང་ཤོས་འདི་ཆོས་ལ་ངེས་སེམས་ཀྱི་བཟོད་པ། ད་ལྟ་ཏོག་ཙམ་མང་ང་ཡོད། ཞེ་དྲག་མང་པོ་ཡོད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་དཔེ་མང་པོ་ཞེ་པོ་ཅིག་ད་གང་ལྟར་བཟོད་པའི་ལེའུ་མ་ཚར་བར་དུ་ལ་ཡོད་བསྡད་པ། ད་མང་ཤོས་འདྲ་བོ་དེ་དེ་ནས་རེད། ད་ཆོས་ལ་ངེས་སེམས་ཀྱི་བཟོད་པ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་ངས་ཁྱེད་རང་ཚོ་ལ་སྔོན་མ་ནས་ཞུས་ཟིན་པ་ཡིན། ཆོས་ལ་ངེས་སེམས་ཀྱི་བཟོད་པ་ལབ་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་ལབ་ན། དངོས་ཡོད་གནས་ཚུལ་ཤེས་པའི་སྒོ་ནས་བཟོད་པ་སྒོམ་ཡ་དེ་རེད་ད། མཁྱེན་སོང་། ངས་ཁྱེད་རང་ཚོ་ལ་སྔོན་མ་རྗེ་བཙུན་མི་ལའི་གི་སྒྲུང་ཅིག་བཤད་པ་ཡིན། བྱས་ཙང་རྗེ་བཙུན་མི་ལའི་གི་ད་སྤུ་གུ་ཅིག་ལ་ཡ་སྒྲུང་ཅིག་ག་ས་སྒྲུང་ཅིག་བཤད་བྱས། སྤུ་གུ་འདི་ལ་སྤྱིར་བཏང་ནས་སྤུ་གུ་འདི་ལུང་པ་ནང་ལ་ད་སྤུ་གུ་སྡུག་ཅག་ཅིག་ཡིན་པ་ཡིན་ཙང་། ཁོ་རང་ཡག་པོ་ཅིག་ཆགས་ཡ་ཆེད་དུ་ལ་རྗེ་བཙུན་མི་ལ་གིས་ད་ཁོ་བཏུལ་ཡ་གི་དུས་ལ་བབ་པ་གཟིགས་བྱས། ཨ་ནི་རྗེ་བཙུན་མི་ལས་ཁོ་སྒུག་བསྡད་ནས་ད་ཁོ་ལ་ཡ་བསླབ་བྱ་དེ་འདྲ་རྒྱག་དུས་ཁོས་ཉན་གྱི་ཡོད་མ་རེད། སྤུ་གུ་འདི་དཔེ་སྤྱོད་པ་ངན་དྲགས་ནས། དགའ་རོགས་སུ་རྗེ་བཙུན་མི་ལས་ཀྱིས་སྒྲུང་ཅིག་གསུངས་བྱས། ཨ་ནི་སྒྲུང་འདི་གསུངས་དུས་ཁོས་ཡག་པོ་ཞིག་ཉན་ཡོད་ད། ད་སྒྲུང་འདི་ངས་ཁྱེད་རང་ཚོ་སྔོན་མ་ཞུས་ཟིན་པ་ཡིན། མི་གསུམ་ཡོད་རེད། མི་གསུམ་འདི་ཨ་ནི་རྒྱལ་པོ་གིས་ཁོ་ཚོ་གསུམ་ཁྲིམས་འགལ་ཆེན་པོ་འདི་འདྲ་བྱས་པ་ཡིན་ཙང་རྒྱལ་པོ་གིས་ཁོ་ཚོ་གསུམ་ལ་སྲོག་ཐོག་གི་ཉེས་པ་བཏང་རེད། ད་སྲོག་ཐོག་ཉེས་པ་བཏང་དུས་ད་མགྱོགས་པོ་སྲོག་ཐོག་བཏང་ཞོར་ལ་ཁོ་ཚོ་བཙོན་ལ་བཅུག་བཞག་རེད། བཙོན་ལ་བཅུག་བཞག་དུས་ཨ་ནི་ད་དུས་ཚོད་ཐུང་ཐུང་ཅིག་ནང་ཆུ་ཚོད་ཁ་ཤས་ཤིག་རྗེས་ལ་སྲོག་ཐོག་བཏང་ཡ་ཡིན་ཙང་། ད་ཁོ་ཚོ་གསུམ་བཙོན་ཁང་ནང་བསྡད་དུས་ཨ་ནི་འཁྲུག་པ་བརྒྱབ་བསྡད་ན་ཡག་གི་རེད་པས། ཨ་ནི་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པས་ཟེར་ནས་སྤུ་གུ་དེ་ལ་ཡ་རྗེ་བཙུན་མི་ལས་བཀའ་འདྲི་གནང་དུས། ཨ་ནི་སྤུ་གུ་དེ་ཚོ་གིས་ལན་ག་རེ་བརྒྱབ་ཟེར་ན། ད་འདི་ད་སྤུ་གུ་དེ་གིས་ལན་ག་རེ་བརྒྱབ་ཟེར་ན། ད་འདི་ད་ཨ་ནི་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པ། ཨ་ནི་རྗེ་བཙུན་མི་ལས་ཕར་དྲི་བ་བཏང་གནང་བྱས། ཨ་ནི་འཆམ་པོ་ག་རེ་བྱས་ནས་བྱེད་དགོས་རེད། འཁྲུག་པ་བརྒྱབ་ན་ག་རེ་བྱས་ནས་འགྲིག་གི་མ་རེད་པས་ཟེར་སྐད་ཆ་དྲིས་དུས་སྤུ་གུ་དེ་ད་ཤི་ཡས་ལ་དུས་ཚོད་ཏོག་ཙམ་མ་གཏོགས་མེད་པ། ཆུ་ཚོད་ཁ་ཤས་རྗེས་ལ་བསད་ཡ་རེད། ད་འཁྲུག་པ་བརྒྱབ་ནས་ག་རེ་བྱེད་དགོས་རེད་པས་ཟེར་ནས་འདུག་ལན་བརྒྱབ་པ་རེད། ཅེས་ལན་དེ་བརྒྱབ་པ་ཡིན་ཙང་ཨ་ནི་རྗེ་བཙུན་མི་ལས་ཕར་ག་རེ་བསླབ་བྱ་ག་རེ་གསུངས་པ་ན། འོ་ད་མི་དེ་གསུམ་དང་ང་ཚོ་ཁྱད་པར་ཡོད་མ་རེད་ཟེར། དུས་ཚོད་ཀྱི་ཆ་ནས་ང་ཚོ་ཏོག་ཙམ་རིང་བ་བསྡད་ཀྱི་ཡོད་རེད། མི་དེ་ཚོ་དུས་ཚོད་ཀྱི་ཆ་ནས་ཏོག་ཙམ་ཐུང་བ་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་ཡིན་ན་ཡང་འཆི་བ་མི་རྟག་པའི་ཉི་མ་གཅིག་བསད་ཀྱི་རེད་བ། མེད་པ་ཆགས་འགྲོ་བ། བྱས་ཙང་ཡིན་ན་ང་ཚོ་ཡི་མི་ཚེ་འདི་ལ་སྡོད་པའི་རིང་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་སྤྱོད་པ་ངན་པ་བྱེད་རྒྱུ་མ་རེད། མི་ལ་ཕན་པའི་ལས་ཀ་བྱེད་དགོས་རེད་ཟེར་འདུག་ཟེར་བསླབ་བྱ་བརྒྱབ། དེ་ནས་ཁོ་མི་རྟག་པ་བསམ་བློ་བཏང་གིན་བཏང་གིན་ནང་ལ་ཕྱིན་བྱས། ཨ་ནི་ཁོ་མི་རྟག་པ་ཞེ་པོ་ཅིག་བསམ་བློ་བཏང་ནས་ཨ་ནི་ཁོ་ལ་ཡ་འགྱུར་བ་ཞེ་པོ་ཅིག་ཐེབས་ནས། ཨ་ནི་ཁོ་རྗེས་མ་མི་ལ་ཡ་བཟོད་པ་སྒོམ་ཡ། མི་ལ་ཡག་པོ་བྱེད་ཡ། ཕན་ཐོགས་བྱེད་ཡ། འདི་འདྲས་ཀྱི་ད་མི་ལ་འགྱུར་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ལབ་ན་དངོས་ཡོད་གནས་ཚུལ་མི་རྟག་པ་ཟེར་བསམ་བློ་བཏང་ནས་ཨ་ནི་ཕ་རོལ་པོ་དེ་ལ་བཟོད་པ་སྒོམ་ཡ། ད་ད་ལྟ་སྤྱོད་འཇུག་ནང་ལོགས་ལ་ག་རེ་གསུང་གི་ཡོད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྱུང་ཟེར་ཏེ། རྟེན་འབྱུང་དང་སྟོང་པ་ཉིད་ཟེར་ཞིག་འདུག་འོ་ད་རྟེན་འབྱུང་ཟེར་རྟེན་འབྲེལ་ཟེར་བསམ་བློ་བཏང་ནས་ཨ་ནི་བཟོད་པ་སྒོམ་དགོས་ཡ་དེ་གསུང་གི་ཡོད་ད། ད་ད་ལྟ་སྐབས་སུ་བབ་པ་འདི་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་གི་ཚིགས་བཅད་དང་པོ་འདི་རེད། འཁྲིག་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བ། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ཅེས་གསུངས། ད་འདི་དྲི་བ་བཏང་། དྲི་བའི་གི་ད་དྲི་བ་ད་ཡིན་རྒྱུ། ང་ཚོ་མི་ཚེ་ནང་ལོགས་ལ་ཡ། དཔེར་ན་ཆ་བཞག་ཡིན་ན་ང་ཚོ་མི་ཚེ་ནང་ལོགས་ལ་ཡ་མི་གཅིག་གིས་ཁ་ལག་ཞག་རྩི་ཆེན་པོ་ཡོད་མཁན་ཞིག་སྤྲད་ནས་ཞེད་སྣང་ཚ་བོ་ཞིག་སྤྲད་ནས་ངས་འདི་ཟ་ནས་ང་ལ་མཁྲིས་པ་ན་སོང་ན། མཁྲིས་པ་ཤུགས་ཆེན་པོ་ཞིག་ན་སོང་ན་སྡུག་བསྔལ་མྱོང་སོང་ན། ང་ཚོ་གི་མཁྲིས་པ་ན་ཡ་འདི་དངོས་གནས་དྲང་གནས་བྱས་ན་ཁ་ལག་ཞག་རྩི་ཆེན་པོ་འདི་ཟ་བ་ཡིན་ཙང་མཁྲིས་པ་ན་རེད་བ། མཁྲིས་པ་ན་བཅུག་མཁན་དེ་ཁ་ལག་ཞག་རྩི་ཆེན་པོ་དེ་རེད་མ་གཏོགས་མི་དེ་མ་རེད་བ། ཡིན་ན་ང་ཚོ་སུ་ལ་ཁོང་ཁྲོ་ཟ་གི་རེད་ལབ་ན་མི་དེ་ལ་ཁོང་ཁྲོ་ཟ་གི་རེད་མ་གཏོགས་ཁ་ལག་ཞག་རྩི་ཆེན་པོ་དེ་ལ་ཁོང་ཁྲོ་ཟ་གི་མེད་བ་ལབ་ཀྱི་རེད་ད། དོན་དག་རྡོག་རྡོག་འདི་རེད། བྱས་ཙང་མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་འཆད་ལ་མི་སྤྲོ་བ། མཁྲིས་པ་ལ་སོགས་པ་སྡུག་བསྔལ་གྱི་འབྱུང་གནས་དེ་ག་རེ་ལབ་ན་འབྱུང་གནས་ཆེན་པོ་དེ་ཁ་ལག་དེ་རེད་བ། ཁ་ལག་དེ་ལ་ང་ཚོ་ཁོང་ཁྲོ་མ་ཟ་བ་བྱས་མི་སྤྲོ་བ། ཁ་ལག་དེ་བསྟེན་མཁན་གྱི་སེམས་ཡོད་གང་ཟག་དེ་ལ་ཡ། གང་ཟག་རྣམས་ལ་ཅི་སྟེ་ཁྲོ་སྟེ། ཁྲོ་རིགས་མ་རེད་བ། གཅིག་པ་རེད་བ། ད་གང་ལྟར་ཁྲོ་རིགས་མ་རེད་བ། ཁྱོད་རང་ལ་དངོས་གནས་དྲང་གནས་ན་བཅུག་མཁན་དེ་ཁ་ལག་དེ་རེད་བ་ཞེས་ཟེར། བྱས་ཙང་། ད་འདི་བྱས་ཙང་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ། རེད་བ། ད་མ་གཞི་ནས་བ་ལ་ཚིགས་བཅད་འདི་དོན་ཐོན་གྱི་རེད། ཚིགས་བཅད་འདི་དོན་ཐོན་གྱི་རེད། མི་གཅིག་གིས་ཁྱོད་རང་ལ་རྒྱུག་པ་གཞུ་བ་ཡིན་ན། རྒྱུག་པ་གཞུ་མཁན་འདི་གིས་ཨ་ནི་ག་རེ། མི་དེ་ལ་ཁོང་ཁྲོ་ཟ་གི་རེད་མ་གཏོགས་རྒྱུག་པ་ལ་ཁོང་ཁྲོ་ཟ་གི་མ་རེད་བ། དངོས་གནས་དྲང་གནས་ཁྱོད་རང་ལ་ཡ་ཁོང་ཁྲོ་ཁྱོད་རང་ཁོང་ཁྲོ་ག་རེ་ཟ་རེད་ལབ་ན་ཁྱོད་རང་ལ་ན་ཟུག་བཏང་པ་ཡིན་ཙང་ཁོང་ཁྲོ་ཟ་རེད། ན་ཟུག་ག་འདྲས་བཏང་རེད་ལབ་རྒྱུག་པ་དེ་ཁྱོད་རང་ལ་ཐུག་པ་ཡིན་ཙང་ན་ཟུག་བཏང་རེད་བ། ཚོ་ན་ཟུག་བཏང་བཅུག་མཁན་དེ་རྒྱུག་པ་རེད། ད་རྒྱུག་པ་དེ་མ་ཐུག་ན་ན་ཟུག་བཏང་མ་རེད། ན་ཟུག་མ་བཏང་ན་ཁྱོད་ཁོང་ཁྲོ་ཟ་གི་མ་རེད་བ་ཟེར་བ། ཡིན་ན་ཁྱེད་རང་གིས་ཁོང་ཁྲོ་དེ་རྒྱུག་པ་ལ་མ་ཟ་བ་བྱས་རྒྱུག་པ་གཞུ་མཁན་དེ་ལ་ཁོང་ཁྲོ་ཟ་གི་འདུག་ཨ། རྒྱུག་པ་གཞུ་མཁན་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་པས། རྒྱུག་པ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་མེད་པས་ལབ་ན། རྒྱུག་པ་གཞུ་མཁན་དེ་ལ་རྒྱུག་པ་ཁོ་རང་ལ་ང་ལ་རང་དབང་གི་གཞུ་ཡས་ཀྱི་ཨ་ནི་ག་རེ། ཁོ་ནུས་པ་དེ་ཡོད་མ་རེད། རྒྱུག་པ་དེ་མི་དེ་གིས་བེད་སྤྱོད་བཏང་དགོས་རེད་བ་ཟེར་བ་རེད། བྱས་ཙང་རྒྱུག་པ་གཞུ་མཁན་དེ་ལ་ཁོང་ཁྲོ་ཟ་གི་ཡོད་ལབ་ན་རྒྱུག་པ་གཞུ་མཁན་དེ་ལ་ཡང་ཁྱེད་རང་ཁོང་ཁྲོ་ཟ་ཉན་གི་མ་རེད། ཁོ་ལ་ཡང་ཨ་ནི་ག་རེ་རང་དབང་ཡོད་མ་རེད། ཁོའི་ཁོང་ཁྲོ་དེ་གིས་ཨ་ནི་ཁོ་ལ་ཡ། ཁྱེད་རང་ལ་ཡ་གཞུ་བཅུག་དགོས་རེད། བྱས་ཙང་གལ་སྲིད་ཁྱེད་རང་གིས་ཁོང་ཁྲོ་ཟ་དགོས་ཀྱི་ཡོད་ན་ཁོའི་གི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་དགོས་ཡ་ཆགས་ཀྱི་རེད་བ། ཁོའི་གི་ཁོང་ཁྲོ་དེ་ཡ་ག་འདྲས་བྱུང་བ་རེད་ལབ་དུས་ཙམ་པ་ལ། ཁོའི་ཁོང་ཁྲོ་དེ་ཡ་ཁྱེད་རང་གིས་བཟོས་བཞག་རྒྱུ་རེད། བསམ་བློ་ཅིག་བཏང་ན། རེད་བ། ཐ་མ་ཐ་མ་སོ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 ་ལ་ཁོང་ཁྲོ་ཟ་དགོས་ཡ་འགྲོ་ཆགས་འགྲོ་ཡ་ཉེན་ཁ་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཆགས་རོགས། བྱས་ཙང་ང་རང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་རེད། བྱས་ཙང་ང་ཚོ་བཟོད་པ་སྒོམ་དགོས་རེད། གནས་ཚུལ་ག་རེ་ཡིན་ན་བཟོད་པ་སྒོམ་དགོས་རེད་ཞེས་ད་འདི་གསུངས་པ་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་ཟེར་བ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནད་ངན་ཉོན་མོངས་འབྱུང་བར་འགྱུར། བྱས་ཙང་དེ་དག་ག་རེ་ཡིན་ན་ཡང་ཚང་མ་ཡང་རྐྱེན་གྱི་དབང་གིས་རྐྱེན་མང་པོ་ཅིག་འཛོམས་པའི་དབང་གིས་གནས་ཚུལ་བྱུང་བཞག་རྒྱུ་རྐྱེན་གྱི་དབང་གིས་བསྐུལ་བ་རེད་བ། དཔེ་ཆ་བཞག་གི་ཡིན་ན་མི་འདོད་བཞིན་དུ་ལབ་དུས་ང་རང་ཚོ་འདོད་པ་མེད་བཞིན་དུ་རྐྱེན་ཅིག་འཕྲད་པ་ཡིན་ན་ན་ཚ་བྱུང་གི་རེད་བ་ཟེར་ད། དཔེར་ན་མི་འདོད་བཞིན་དུ་ཡང་ནད་དེ་འབྱུང་བར་འགྱུར་བ་ལྟར། ང་རང་ཚོ་མི་ཚེ་ནང་ལ་ནད་ག་རེ་ཡིན་ན་ནད་དེ་བྱུང་གི་རེད་བ། དེ་བཞིན་ང་རང་ཚོ་ལ་ཡང་རྐྱེན་དེ་འཛོམས་པ་ཡིན་ན་མི་འདོད་བཞིན་དུ་རྐྱེན་རྐང་གཅིག་ཡོད་མ་རེད། ཁོང་ཁྲོ་ང་ཚོ་མི་ད་ག་རང་ལ་ཟ་གི་ཡོད་དེ་མི་ད་ག་རང་ཁོང་ཁྲོ་ཟ་ཡ་མ་རེད། རྐྱེན་མང་པོ་ཡོད་རེད་བ། མི་དེ་ག་རང་ཁོང་ཁྲོ་ག་འདྲས་ཅིག་ཟ་གི་ཡིན་པས་ཟེར་བ་དང་། དེ་བཞིན་མི་འདོད་བཞིན་དུ་ཡང་ཨ་ནི་ནན་གྱིས་ཉོན་མོངས་འབྱུང་། ང་ཚོ་རྐྱེན་དེ་གས་ཚང་བ་ཡིན་ན་མི་འདོད་ཡང་མི་འདོད་ན་ཡང་ནན་གྱིས་ཟེར་ན། ཁ་ལ་ནན་གྱིས་ཟེར་ན་ནན་པོ་བྱས་ནས་ཟེར་བ་ར། ནན་པོ་བྱས་ནས་ཉོན་མོངས་དེ་གས་དེ་ཡོང་གི་རེད་ཟེར། ང་རང་ཚོ་ཁོང་ཁྲོ་ལ་སོགས་པ་སྐྱེ་གི་རེད་ཟེར། ཁོང་ཁྲོ་དེ་གས་དེ་སྐྱེ་ཡོང་གི་རེད་ཟེར། རྐྱེན་ཚང་སོང་ན་ཁོང་ཁྲོ་སྐྱེ་ཡོང་གི་རེད་ཟེར། བྱས་ཙང་འདི་ལ་ཡང་ང་རང་ཚོ་བཟོད་པ་སྒོམ་དགོས་རེད་མ་གཏོགས་གཅིག་རང་གཅིག་ལ་མཛུབ་གུ་བཙུགས་ནས་ཁོང་ཁྲོ་ཟ་ཡ། མི་དེ་ལ་མཛུབ་གུ་བཙུགས་ནས་ཁོང་ཁྲོ་ཟ་ཡ་དེ་འདྲས་ཟ་རིགས་ཀྱི་མ་རེད། རྐྱེན་མང་པོ་ཅིག་འཛོམས་པའི་དབང་གིས་ཡོང་གི་རེད་བ། འོ་ད་འདི་གསུང་དགོས། བྱས་ཙང་ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ཀྱིས་གྱི་ན་ཁྲོ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་བསྐྱེད་པར་འགྱུར། དཔེར་ན་ཁོང་ཁྲོ་ཟ་ཡས་ཀྱི་རྒྱུ་རྐྱེན་བརྗོད་རོགས། ཁོང་ཁྲོ་ཟ་ཡས་ཀྱི་རྒྱུ་རྐྱེན་འདི་གིས་རྐང་བཙུགས་ནས་ཁྱོད་ལ་ཁོང་ཁྲོ་སྤྲད་དགོས་ཀྱི་འདུག་བསམ་ནས་བསམ་བློ་ཡོད་མ་རེད་ཟེར། ཁོང་ཁྲོ་སྐྱེ་ཡས་ཀྱི་རྒྱུ་འདི་ལ་རྐང་བཙུགས་ནས་ཁྱོད་རང་ལ་ཡ། ཨིན་ཇི་གི་ཚིག་ལ་ཞུ་ན་ཨིན་ཊེན་ཤན་ཡང་ན་མོ་ཊི་ཝེ་ཤན་རེད་བ། ཁོང་ཁྲོ་སྐྱེ་ཡས་ཀྱི་རྒྱུ་རྐྱེན་འདི་ཚོ་གིས་ཁྱེད་རང་ལ་ཁོང་ཁྲོ་ཟ་བཅུག་གི་འདུག་བསམ་ནས་རྐང་བཙུགས་ནས་ཁོང་ཁྲོ་སྤྲད་པ་དེ་འདྲ་མ་རེད་ཟེར། ཁྲོ་བར་བྱ་ཞེས་མ་བསམས་ཀྱང་། ཁོང་ཁྲོ་གི་རྒྱུ་འདི་ཚོ་གིས་དེ་འདྲ་མ་བསམ་ན་ཡང་། ང་རང་ཚོ་ལ་ཁོང་ཁྲོ་གི་རྐྱེན་དེ་འཛོམས་འོང་དུས་ཙམ་པ་ལ་སྐྱེ་བོ་རྣམས་ཀྱིས་གྱི་ན་ཁྲོ། ང་ཚོ་ཁོང་ཁྲོ་ཟ་ཡོང་གི་རེད། ཁོང་ཁྲོ་ཁོ་རང་ལ་ཆ་བཞག་ན་ཁོང་ཁྲོ་གི་རྒྱུ་དེ་ཚོ་གིས་ང་ལ་ཁོང་ཁྲོ་སྟེར་དགོས་བསམ་གྱི་ཡོད་མ་རེད་དེ། ཁོང་ཁྲོ་ཁོ་རང་གི་ངོས་ནས་རྐང་བཙུགས་ནས་ང་ལ་སྐྱེ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ཡོད་མ་རེད་ཟེར། རྒྱུ་དང་རྐྱེན་ཚང་འོང་དུས་སྐྱེ་ཡོང་གི་རེད་ཟེར། ད་བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར་ཞེས་དོན་དག་འདི་རེད། འོ་ད་དེ་འདྲ་རེད། བྱས་ཙང་ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་དུས་དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། བྱས་ཙང་ང་རང་ཚོ་ རྐྱེན་མང་པོ་ཅིག་དབང་གིས་འཛོམས་ནས་ཡོང་གི་ཡོད་རེད་བ། ངས་ཁ་སང་སྔོན་མ་ཁྱེད་རང་ཚོ་ལ་རྟག་པར་རེ་ཞིག་ངས་ཞུས་བསྡད་ཀྱི་ཡོད། ང་ཚོ་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་སུ་གཅིག་གིས་ང་ལ་ཨ་ནི་ག་རེ་གནོད་སྐྱེལ་དགོས་འདུག་བསམ་ནས་བསམ་བློ་བཏང་ནས་ལངས་ཀྱི་ཡོད་མ་རེད་བ། ཡ་ང་ལ་རྐང་བཙུགས་གནོད་སྐྱེལ་དགོས་འདུག་ཀྱག་ཀྱག་བྱེད་དགོས་འདུག་ང་ལ་ཡ་གནོད་སྐྱེལ་དགོས་འདུག་བསམ་ནས་བསམ་བློ་བཏང་ལངས་ཀྱི་མི་ཐོག་གཅིག་ཀྱང་ཡོད་མ་རེད། ཡིན་ནའི་ང་རང་ཚོ་ཉི་མའི་གུང་ལ་ཡ། ང་རང་ཚོ་ཏེས་ཏེས་ད་ག་ལབ་ན། བྱེད་སྟངས་ལས་སྟངས་མ་འགྲིག་པ། ཨིན་ཇི་གི་ཚིག་ལ་ཞུས་ན་misunderstanding ཟེར་ཆགས་འགྲོ་གི་ཡོད་རེད་བ། འདི་འདྲའི་གི་རྐྱེན་གྱིས་ཨ་ནི་ང་ཚོ་ཁོང་ཁྲོ་ལངས་ཡ་ཡོང་གི་ཡོད་རེད། བྱས་ཙང་གལ་སྲིད་ཁོ་དང་པོ་ནས་ང་ལ་གནོད་སྐྱེལ་གྱི་བསམ་བློ་འདྲ་བོ་ཞིག་ཁུར་ནས་སླེབས་བསྡད་ཡོད་ན་ད་ང་ཚོ་ཕར་ཁོང་ཁྲོ་ཟ་ན་ཟ་རིན་ཆོག་པ་འདྲ་བོ་ཞིག་ཡོད་རེད་བ། དེ་འདྲ་མ་རེད། ཁོ་ཁོ་རང་ཅིག་ག་ལབ་རེད། རྐྱེན་གྱི་དབང་གིས་ཡོང་བསྡད་རེད། ད་དེ་ཡོང་དུས་ཁོ་ལ་ཁོང་ཁྲོ་ཟ་ན་ཟ་རིན་ཆོག་པ་ཞིག་མི་འདུག་ཨ། ད་དྲང་པོ་བཤད་ན། ཁོ་རྐྱེན་གྱི་དབང་གིས་ཁོ་ལྟ་སྟངས་འདི་འདྲ་ཆགས་འགྲོ་ད། བྱས་ཙང་ང་ཚོ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད་ཅེས་ད་འདི་གསུང་གི་ཡོད་དེ། བྱས་ཙང་དེ་དག་ཀུན་ཀྱང་ཉེས་པ་ཇི་སྙེད་ཐམས་ཅད་དང་། ང་རང་ཚོ་ལ་ཡང་ཉེས་པ་ག་རེ་ཡོད་ན་ཡང་ཁོང་ཁྲོ་ལ་སོགས་པ་ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་བ་རེད། རང་དབང་ཡོད་པ་མ་ཡིན་ནོ། ད་ཚང་མ་རང་དབང་གི་ཐོག་ནས་དམིགས་ཡུལ་ཡོད་པ་དང་། འདི་འདྲས་ཀྱི་ཐོག་ནས་སླེབས་བཞག་རྒྱུ་འདི་གང་ཡང་ཡོད་མ་རེད། འོ་ད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། དེ་སྐད་དེ་ཡང་བདག་བསྐྱེད་ཅེས། དེ་སྐད་དེ་ཡང་བདག་བསྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་རེད་ད། ཤེས་སོང་། ད་འདི་བཞག་མེད་འགྲོ། ཆུ་ཚོད་ཟིན་འགྲོ་འདུག་ད་འདི་བཞག་ཤོག་ཨ་ལེ། དང་པོ་གནས་སྐབས་འདི་ལ་བཞག་ཤོག་དེ་རིང་། ད་ཁྱོད་ཚོ་མཚམས་འདི་ཡག་པོ་ངེས་ཡ་བྱ། ཡང་ཚོགས་ཐེངས་རྗེས་མ་ལ་ང་ཚོ་མཚམས་འདི་ཏག་ཏག་མ་རག་པ་བྱས་ཡང་ཉན་གི་འདུག་འགྲིག་སོང་། འདི་བཞག་གིན་ད་དེ་རིང་། ལགས་སོ་རྒན་ལགས། ཡིན་ན། ལགས་སོ་རྒན་ལགས།